མཁན་དང་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ང་ཚོའི་ཀུན་གླེང་གི་དམིགས་བསལ་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་གོ་སྒྲིག་ཞུ་བཞིན་ཡོད། གུས་མོ་བསྟན་འཛིན་བཟང་མོས་ལས་རིམ་འདི་གཙོ་སྐྱོང་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་ནང་ལོགས་ལ་བཀའ་བསྡུར་ཞུ་ཡས་ཀྱི་གནད་དོན་གཙོ་བོ་དེ། ད་ང་ཚོ་ད་ལྟའི་ཆ་ལ་ཡ་བཙན་བྱོལ་བོད་མི་ཚང་མ་ལོ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དང་འབྲེལ་བྱས་ནས་ད་ཚང་མས་འོས་ཤོག་འཕེན་ཡས་སྒང་ལ་དགོངས་པ་བཞེས་ཀྱི་ཡོད་དུས། ད་རིང་གི་འདི་ནས་ཨ་ནི་འདེམས་ཐོན་བྱུང་བའི་དབུ་ཁྲིད་དེ་ལོ་ལྔའི་གི་ད་ང་ཚོའི་གི་སྒྲིག་འཛུགས་དང་དེ་གའི་དེ་གི་དགོངས་པ་བཞེས་མཁན་དེ་གའི་དེ་ཆགས་ཀྱི་ཡོད་དུས། སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་ད་ག་ནང་བཞིན་བོད་པའི་འཐབ་རྩོད་དེ་མདུན་སྐྱོད་ཡོང་ཡ་ལ་ཡ་ཨ་ནི་དབུ་ཁྲིད་རྣམ་པ་ཚོ་ལ་ཡ་གདོང་ལེན་གནང་དགོས་པའི་གནད་དོན་གཙོ་བོ་ག་རེ་ཡོད་པ་དེ་གའི་སྒང་ལ་ཡ་བཀའ་བསྡུར་ཞུ་ཡ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཧན་ཏའི་སྤྱི་འཐུས་ལས་ཐོག་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། ད་ག་ནང་བཞིན་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས། ཨ་ནི་སྤྱི་འཐུས་བསམ་མདོ་བྱམས་པ་ལགས་བཅས་གདན་འདྲེན་ཞུས་ཡོད། རྣམ་པ་ཚོ་གསུམ་ཆ་ལོ་ང་ཚོའི་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚོ་མཛད་བྲེལ་ཆེན་པོ་ཡོད་པའི་སྒང་ལ་ད་གློ་བུར་ཐོལ་རྒྱག་ལ་ཡ་འདི་གདན་འདྲེན་ཞུ་དགོས་འཁེལ་སོང་། ཨ་ནི་ངའི་དྲི་བ་དང་པོ་འདི་ད་རྣམ་པ་ཚོ་གསུམ་ཆ་ལ་ངས་བཀའ་འདྲི་ཞུ་ཡས་གཅིག་གྱུར་རང་ཡིན། འདི་གཙོ་བོ་དེ་འདི་ཡིན། ད་2021་ལོའི་གི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ནས་ང་ཚོས་འདེམས་ཐོན་བྱུང་ཡས་ཀྱི་དབུ་ཁྲིད་འདི་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་དབང་རྩིས་སྤྲོད་གནང་ནས། ད་མང་ཚོགས་ཀྱིས་འདེམས་ཐོན་གནང་པའི་དབུ་ཁྲིད་ལ་ཡ་སྐུ་དབང་རྩིས་སྤྲོད་གནང་རྗེས་ད་ལོ་10་ཧྲིལ་པོ་ཕྱིན་ཚར་བའི་དུས་ཚོད་ཅིག་ཆགས་ཡོད་རེད་བ། དེའི་ཁྲོད་ལ་ཡ་ད་ཅིག་ང་རང་ཚོས་འགན་ལོ་10་འདི་ལ་ཡ་ཉམས་མྱོང་དེ་ལ་གཞིགས་པའི་ཐོག་ནས་ད་ང་ཚོའི་དབུ་ཁྲིད་འདི་གས་ཀྱིས་དངོས་གནས་གདོང་ལེན་གནང་དགོས་ཡ་གནད་དོན་ཛ་དྲག་ཤོས་ག་རེ་ར་ཅིག་ཆགས་ཡོད་ན། སྐུ་ངོ་དབུ་འཛུགས་གནང་རོགས་གནང་། ད་དེ་ལ་ཡ་འཕྲལ་ཕུགས་གཉིས་ཡ་ང་ཚོ་ངོས་འཛིན་བྱེད་དགོས་ཤོག་རེད་བ། འཕྲལ་གྱི་ད་བཙན་བྱོལ་ལ་ཡོད་པའི་བོད་མི་ཚོའི་བདེ་སྡུག་དང་། ཕུགས་ཀྱི་ད་ང་རང་ཚོའི་རྩ་དོན་དང་། ཨ་ནི་བོད་ལ་ཡོད་པའི་ང་ཚོ་བོད་མི་ཚོའི་གི་གནས་སྟངས་དེ་ཚོའི་ཐོག་ལ་ཡ་དགོངས་པ་བཞེས་དགོས་ཆགས་བསྡད་ཡོད་རེད། དེ་འདྲའི་དུས་ཙང་ནས་ད་འཕྲལ་གྱི་བཙན་བྱོལ་ནང་ལ་ཡོད་བསྡད་པ་དེ་གའི་དེ་གི་གཙོ་བོ་ད་ཁོ་རང་ཚོའི་གི་མི་མང་གི་འཚོ་རྟེན་བདེ་སྡུག་དང་འབྲེལ་བྱས། ཨ་ནི་ང་རང་ཆོས་དང་རིག་གཞུང་དེ་གའི་དེ་ད་རྩ་དོན་གྱི་ཅིག་གཞི་རྩ་རེ་བ་ཅིག་ཆགས་ཡོད་རེད་བསམ་གི། ང་རང་ཚོའི་རིག་གཞུང་དང་དེ་གའི་དེ་ཉམས་ཆག་ཕྱིན་པ་ཡིན་ན་ངོ་བོ་ཞིག་བརླག་འགྲོ་གི་ཡོད་རེད། ཨ་ནི་བཙན་བྱོལ་ལ་ཡོད་པའི་བོད་མི་དེ་གའི་དེ་གི་འཚོ་རྟེན་དང་ཨ་ནི་བདེ་སྡུག་དེ་གའི་དེ་ཧྲག་ཏག་ཏག་ཅིག་མ་བྱུང་པ་ཡིན་ན། འཐབ་རྩོད་བྱེད་མཁན་དེ་གའི་དེ་གི་གནས་སྟངས་ཐོག་ལ་ཡ་དཀའ་ངལ་ཆགས་ཡོང་དུས་ཙང་ནས་དེ་གཙོ་བོ་གཅིག་དང་། ཨ་ནི་ཕུགས་ཀྱི་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གཞིར་བཟུང་གིས་ཨ་ནི་མི་མང་གི་མངོན་འདོད་གཙོ་བོ་ཅིག་ཆགས་བསྡད་རེད། དེའི་གཞིར་བཟུང་གི་ཐོག་ནས་ཨ་ནི་གྲོས་ཚོགས་ནང་ནས་ཨ་ནི་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པའི་དབུ་མའི་ལམ་གྱི་སྲིད་བྱུས། ད་འདིའི་ཐོག་ནས་ཨ་ནི་བོད་རྒྱ་གཉིས་འབྲེལ་མོལ་ཡོང་དགོས་ཡ། ད་འདི་གནད་འགག་ཆེ་ཤོས་དེ་ཆགས་བསྡད་རེད་བསམ་གི། དེ་ཡིན་ཙང་ནས་འདིའི་སྒང་ལ་ཡ་གཙོ་བོ་བྱས་བྱས་ཤུགས་སྐྱོན་དགོས་ཡ་དེ་ཡིན་པ་ཅིག་ད་དུས་རྒྱུན་ནས་འདུག་བསམ་བཏང་བསྡད་ཀྱི་ཡོད། པད་མ་ལགས་ངོས་ནས་ག་འདྲ་ཅིག་དགོངས་ཀྱི་ཡོད་ན། ད་སྐུ་ངོ་ཐུབ་བསྟན་ལུང་རིགས་ལགས་བཀའ་གནང་བ་ནང་བཞིན་རེད། ད་དེ་ལ་ཁ་ཤུ་ར་ཁ་སྣོན་ཞུས་པ་ཡིན་ན། ད་ང་རང་ཚོའི་བཙན་བྱོལ་ནང་གི་ད་བོད་མིའི་སྒྲིག་འཛུགས་ཀྱི་ད་འགན་ཆེ་ཤོས་གཅིག་ད་ང་རང་ཚོ་བོད་པའི་འཐབ་རྩོད་དེ་ཆགས་བསྡད་འདུག་འཐབ་རྩོད་ཐོག་ལ་ད་ཆབ་སྲིད་ཀྱི་ལས་འགུལ་དེ་ཡིན་ཟེར་ན། ང་རང་ཚོ་དེ་ད་རང་དབང་ལུང་པར་སླེབས་བསྡད་ཡོད་རེད། རང་དབང་ཅིག་ཡོད་རེད། ད་ང་རང་ཚོ་བོད་ལ་ཡོད་པའི་བོད་མི་སྐུ་ལུས་མེར་སྲེག་བཏང་མཁན་ཁོ་རང་ཚོ་གི་ད་མགྲིན་ཚབ་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་འདིའི་ཐོག་ནས་ད་ད་ལྟ་ལོ་10འི་ནང་ལ་ད་རྒྱལ་སྤྱིའི་སྡིངས་ཆའི་ནང་ལ་དངོས་གནས་གང་ལ་གང་འཚམ་གྱི་ད་གོ་རྟོགས་སྤེལ་གནང་ཡ་ད་ཨ་ནི་ཅིག་ནུས་པ་ཐོན་ཐུབ་ཡོད་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་གལ་ཆེ་ཤོས་ཅིག་ད་ཨ་མི་རི་ཀ་རྒྱལ་ཁབ་སྟོབས་ཆེན་གྱི་ཁྲིམས་འཆར་དེ་ཆགས་བསྡད་རེད། དེ་དཔེ་གལ་ཆེན་པོ་ཅིག་གནད་འགག་ཅིག་ཆགས་བསྡད་རེད། ཁྲིམས་འཆར་ད་ག་ཞུ་རེད། ཕར་འགྲོ་ཚུར་འོང་དེ་ད་རྒྱ་མིའི་ལ་དངོས་གནས་ཁོ་རང་ཚོ་གཟན་པོ་ཞེ་པོ་ཅིག་བྱས་ནས་བསྡད་ཡོད་རེད། དེ་ད་ལག་ལེན་ཨ་མི་རི་ཀ་གཞུང་གིས་བཏང་གནང་གི་ཡོད་རེད། གཉིས་པ་དེ་ད་བོད་པའི་ག་ཞུ་རེད། སྲིད་བྱུས་ཀྱི་ད་མི་2002་ནས་དེ་གཏན་འབེབས་བྱུང་པ་ཅིག་རེད་དེ། ད་དེ་ལ་བསྐྱར་བཅོས་གནང་ནས་སྐུའི་ཡང་སྲིད་ཀྱི་ཐོག་དང་ཁོར་ཡུག་ཐོག་དང་ད་ཅིག་བོད་མིའི་སྒྲིག་འཛུགས་ད་ཡོད་པ་དེ་ངོས་ལེན་གནང་ཡ་ད་དེ་འདྲའི་མང་པོ་ཅིག་དེ་ཚོ་ང་རང་ཚོའི་ཆབ་སྲིད་ཀྱི་ཐོག་ལ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་། ད་དེ་གའི་དེ་གྲུབ་འབྲས་ཅིག་ད་ང་རང་ཚོའི་འདུག་རེད་གསུངས་ནའི་འགྲིག་གི་འདུག་ཡང་དེའི་ཐོག་ལ་ཆ་བཞག་པ་ཡིན་ན་ད་ང་རང་ཚོའི་བཙན་བྱོལ་ནང་གི་མི་མང་གིས་དངོས་གནས་བོད་པའི་ཆབ་སྲིད་ལས་འགུལ་ཐོག་ལ་དངོས་གནས་ག་ཞུ་རེད། རྡོག་རྩ་གཅིག་སྒྲིལ་གདུང་སེམས་མཉམ་སྐྱེད་ཐོག་ནས་གནང་གི་འདུག་དེ་ངས་གསལ་པོ་ཞེ་དྲག་རེད། བྱང་ཨ་མི་རི་ཀ་ཆ་བཞག་པ་ཡིན་ན་དེ་འདྲ་ཅིག་ མཐོང་གི་འདུག་ད་ང་རང་ཚོ་གལ་ཆེ་ཤོས་དེ་ད་ལྟ་གནས་སྟངས་ལ་ཆབ་སྲིད། ཨ་ནི་འདི་གཉིས་པ་དེ་ནི་ད་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་བོད་མི་རིགས་དེ་ད་སྲུང་སྐྱོབ་བྱེད་ཡ་དེ་རེད། དེའི་ཐོག་ལ་ཡིན་པ་ཡིན་ནའི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ང་རང་ཚོ་བོད་སྐད་དེ་ཅིག་ག་ཞུ་རེད། སྲུང་སྐྱོབ་ཞུ་ནའི་རེད། ད་ཅིག་སླར་གསོ་གནང་ཡག་གི་ཐོག་ལ་ད་སྤྱི་མཐུན་ཚོགས་པ་དང་གང་ཅིའི་ཐོག་ནས་ཅིག་གཟའ་མཇུག་སློབ་གྲྭའི་ཐོག་ལ་གནང་གི་ཡོད་རེད་དེ། ད་དེ་ཅིག་ཨིན་ཇིའི་ཚིག་ཞུས་པ་ཡིན་ན་ཅེ་ལེན་ཇི་ཆེན་པོ་ཅིག་ཆགས་བསྡད་ཤག་ད་དེ་འདྲ་ངས་རོབ་ཙམ་བྱས་དེ་ཙམ་བཞག་ཆོག་ཅིག་གནང་། བྱམས་པ་ལགས་དེ་ག་ནས། ད་ད་ལྟ་སྐུ་ངོ་རྣམ་པ་གཉིས་གསུངས་ནང་བཞིན་བྱས། འདི་ག་ཁ་སྣོན་གྱི་ཚུལ་དུ་ད་ད་ལྟ་ད་རིང་སྤྱི་འཐུས་ཀྱི་ཚོགས་ཐེངས་སྐབས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་ང་ཚོའི་སྒྲིག་འཛུགས་འདི་རྒྱ་གར་ལ་རྟེན་གཞི་བྱས་ཡོད་པ་ཡིན་དུས། ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལ་ཡ་50%མ་རེད། 40མ་རེད། 30ཡང་མ་རེད་ཟེར་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་པ་དེ་ཧ་གོ་མཁན་མང་པོ་འདུག་ཟེར་བྱས་གསུངས་སོང་། སོང་ཙང་འདི་བྱེད་དུས་ངས་ཕྱོགས་གཅིག་ནས་ནི་དངོས་གནས་འདི་འདྲ་ཅིག་ཨ་ཡིན་ན་བསམ་བསམ་འདྲ་ཅིག་ཡིན་ནའི་ཕྱོགས་གཞན་དག་ཅིག་ནས་ད་འདི་རེད་ཟེར་གསུང་གི་ཡོད་པ་ཡིན་དུས། ཨ་ནི་དེའི་བཀའ་བློན་རྣམ་པ་རེད། སྤྱི་འཐུས་རྣམ་པ་རེད། དེ་ནང་བཞིན་མི་མང་ངོས་ནས་གང་ལྟར་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་བོད་དང་བོད་མིའི་གི་གནད་དོན་འདི་ཏན་ཏན་དྲིལ་བསྒྲགས་ཆེན་པོ་ཅིག་གནང་དགོས་ཡ་ཅིག་མཐོང་སོང་། ད་དེ་ལས་མི་མང་དཀྱིལ་ལ་དྲིལ་བསྒྲགས་བྱེད་ག་ཕྱིན་པའི་གནད་དོན་གཅིག་རེད་ཤག་ཕྱོགས་གཞན་དག་ཅིག་ནས་རྒྱ་གར་གྱི་འཛིན་སྐྱོང་ནང་ལ་ཡོད་བསྡད་པའི་གནད་ཡོད་མི་སྣ་མཉམ་འབྲེལ་བ་གནང་ནས་བོད་དོན་གྱི་ཐོག་ལ་ཤུགས་སྐྱོན་ཡ་གཅིག་རེད་ཤག་ད་འགྲོ་སོང་ཆེན་པོ་མེད་པ་བྱས། ཁེ་པོའི་ཐོག་ནས་ང་རང་ཚོ་གི་དྲིལ་བསྒྲགས་ཡོང་ཐུབ་ཡ་གཅིག་ལ། རྒྱ་བལ་འབྲུག་གསུམ་ནས་སྤྱི་འཐུས་40ཐམ་པ་དེ་གདན་འདྲེན་གནང་གི་ཡོད་རེད། སོང་ཙང་འདི་བྱེད་དུས་ཁོ་རང་ཚོའི་ངོས་ནས་ས་གནས་ས་ཐོག་ག་པར་བཞུགས་ཀྱི་ཡོད་ནའི་དེ་དུས་ཀྱི་ཨ་ནི་དབུས་ཀྱི་སྤྱི་འཐུས་ནང་ལ་ཡོད་པ་མི་དེ་གས་དེ་མཉམ་དུ་འབྲེལ་བ་གནང་ནས་ཁོ་རང་ཚོ་མཉམ་དུ་བོད་དོན་བཀའ་མོལ་གནང་ནས་རྒྱ་གར་གྱི་སྤྱི་འཐུས་ཚོགས་འདུ་ཚོགས་པའི་སྐབས་ལ་ཡ་བོད་དོན་གྱི་ད་གནད་དོན་གལ་ཆེ་ཆ་ཚང་ཅིག་བླང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་མཐོང་སོང་། ད་དེ་རིན་པ་ཕུལ་དགོས་ཀྱི་ཡོད་མ་རེད། ཁོང་ཚོ་མཉམ་དུ་འབྲེལ་བ་ཅིག་གནང་བྱས་ཕ་གིའི་ནང་ལོགས་བོད་དོན་གླེང་སློང་གནང་པ་ཡིན་ན་རྒྱ་གར་རྒྱལ་ཡོངས་ལ་ཡ་ཁྱབ་འགྲོ་གི་རེད་བ། སོང་ཙང་འདི་བརྒྱ་ཆའི་མར་ཕབ་ཡོང་དུས་ཨོ་ད་འདི་ཞན་ཆ་ཆེན་པོ་ཅིག་རེད་ཤག་བསམ་བསམ་ཅིག་བྱུང་། སོང་ཙང་འདི་བྱེད་དུས་ད་མ་འོངས་སྲིད་སྐྱོང་དང་བཀའ་བློན་རེད། དེ་ནས་སྤྱི་འཐུས་རྣམ་པ་ལ་ཡ་ངའི་ངོས་ནས་འདི་རེ་འདུན་ཅིག་གི་ཞུ་འདོད་བྱུང་། འདི་དངོས་གནས་ས་གནས་ས་ཐོག་རང་ལ་འཐུས་ཤོར་ཕྱིན་པ་ཅིག་ཚོར་སྣང་ཅིག་སྐྱེས་སོང་། སོང་ཙང་ད་འདི་ཕྱི་མའི་འདི་རང་ཡིན། ད་ཕྱོགས་གཞན་དག་ཅིག་ནས་འཛིན་སྐྱོང་གི་གདོང་ལེན་ད་ལྟའི་སྐབས་ལ་ཆེ་ཤོས་གཅིག་འདི་མཛད་གཙོ་རྣམ་པ་ལ་ད་དཀའ་ངལ་འདི་གང་ཡང་མི་འདུག་ད་ཡིན་ནའི་མི་མང་གི་ཁྲོད་ནང་ལོགས་ནས་ད་རེས་ཁ་སང་སྤྱི་ཚོགས་དྲ་རྒྱའི་གི་དུས་ཚོད་འདི་ཡིན་པ་ཡིན་དུས། འདི་བཤད་ཤག་ཕ་གི་བཤད་ཤག་ཡ་གི་བཤད་ཤག་མ་གི་བྱས་ཤག་ལབ་བྱས་འདི་ནས་ཨ་ནི་ཟིང་འདྲ་བོ་ཅིག་ལངས་ཡོད་པའི་རྣམ་པ་ཅིག་ཐོན་ཡོང་གི་འདུག་སོང་ཙང་འདི་བྱེད་དུས་ངས་འདི་ནས་མར་འཛིན་སྐྱོང་ལ་ཞུ་ཡ་རེད། འདི་ནང་བཞིན་ཡང་མི་མང་རང་ལ་ཞུ་ཡ་ལ་ཨ་ནི། དཔེར་ན་སྤྱི་འཐུས་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ་སྤྱི་འཐུས་45བཀའ་མོལ་ག་རེ་གནང་གི་ཡོད་ནའི་སྐབས་དེ་དུས་གནང་པ་རེད། ཡིན་ནའི་གསོལ་ཇ་མཆོད་པའི་སྐབས་ལ་རེད། ཞལ་ལག་མཆོད་པའི་སྐབས་ལ་རེད། ཚང་མ་ཧ་ཧུ་ཞུ་གི་ཡོད་རེད། མི་མང་རྣམ་པས་ཀྱིས་ཨ་ནི་ཡང་སྤྱི་འཐུས་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ་ག་རེ་ཟེར་གྱི་ཡོད་པ་འདི་ཨ་ནི་སོ་སོའི་གི་མི་ཚེ་གི་ནང་ལ་འཁྱེར་ཕྱིན་པ་ཡིན་ན་འདི་དོན་དངོས་པོ་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་མི་མང་རང་གི་ངོས་ནས་ཀྱི་ཡ་གི་གཟིགས་པ་དེ་གཟིགས་པ་རེད། བཀའ་མོལ་གནང་པ་དེ་གནང་པ་རེད་དེ། ཡིན་ནའི་དོན་དངོས་ལ་ཡ་ཨ་ནི་ཚར་ཚར་བའི་རྗེས་ལ་འདི་འདྲའི་འཁྱེར་ཡ་ཡོད་མ་རེད་ད། བྱས་ཙང་མི་མང་རང་གི་ནང་ལོགས་ལ་ཡ་ཕན་ཚུན་ཕར་ཚུར་གསུངས་བྱས་ཨ་ནི་དེ་གཅིག་ཡ་འཕྲོད་བསྡད་པའི་རྣམ་པ་འདི་མ་གནང་པ་ཡིན་ན་ཞེ་དྲག་མཉེས་པོ་ཡོད་རེད་ཟེར་བྱས་འདི་གཅིག་གི་ཁ་སྣོན་གྱི་ཚུལ་དུ་ཞུ་འདོད་བྱུང་། ད་དེ་མཛད་གཙོ་རྣམ་པ་ལ་ཡང་རིམ་པས་དཀའ་ངལ་འདི་འཕྲད་ཡོང་གི་རེད་བ། སོང་ཙང་འདི་བྱེད་དུས་ང་རང་ཚོ་གི་རྩ་དོན་སྒྲུབ་ཡག་གི་ཆེད་དུ་མི་མང་ངོས་ནས་གནང་དགོས་ཀྱི་རེད་གང་། མཛད་གཙོ་རྣམ་པའི་ངོས་ནས་མར་གནང་དགོས་ཡ་ཅིག་ཡོད་རེད་བ། སོང་ཙང་འདིའི་ཐོག་ལ་ད་ད་གིན་སྐུ་ངོ་རྣམ་པ་གཉིས་གསུངས་པའི་འདིའི་སྐོར་ལ་ཁ་སྣོན་གྱི་ཚུལ་དུ་ཡིན། ལགས་སོ། ད་ལྟ་བྱམས་པ་ལགས་ཀྱིས་འདི་གསུང་གི་འདུག་ད་ཧ་ད་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་འདི་སྒང་ལ་བཀའ་གནང་གི་ཡོད་རེད་བ། འདི་གསུང་དུས་ཙམ་པ་ལ་ཡ་སྤྱིར་བཏང་མང་པོ་ཅིག་ད་དབུ་ཁྲིད་ཚོ་འོས་བསྡུའི་ནང་ལོགས་ལ་བཞེངས་པའི་སྐབས་ལ་ཡིན་ནའི་རེད། བཀའ་མོལ་གནང་པའི་སྐབས་ལ་ཡ། དབུ་ཁྲིད་ཚོའི་ངོས་ནས་དགོངས་པ་བཞེས་ཀྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་དབུ་ཁྲིད་ཚོའི་ངོས་ནས་ཡ་འོས་བསྡུ་ནང་ལ་བཞེངས་པའི་སྐབས་ལ་ད་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་མི་ཡིན་ནའི་རེད། ཡ་བཞེངས་པའི་སྐབས་ལ་བཀའ་མོལ་ག་འདྲས་ཅིག་གནང་དགོས་ཀྱི་རེད། གཟབ་གཟབ་ག་འདྲས་ཅིག་གནང་དགོས་ཀྱི་རེད། ད་ག་ནང་བཞིན་ཞབས་སྟེགས་ལ་ཕེབས་གྲུབ་པའི་གཞུག་གུ་ལ་ཡང་དགོངས་པ་ག་འདྲས་ཅིག་བཞེས་དགོས་ཀྱི་རེད། འདི་ཁྱེད་རང་གི་ངོས་ནས་དགོངས་འཆར་ག་རེ་བྱུང་ན། ཞུས་ཙང་གཞི་རྩའི་ཆ་ནས་ད་ང་ཚོ་བཟང་སྤྱོད་དང་ལྡན་པའི་ཐོག་ནས་དྲིལ་བསྒྲགས་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དཔེར་ན་ངས་རྒྱབ་བཤིག་བརྒྱབ་ནས་བལྟས་པ་ཡིན་ནའི་2016ལོ་ལ་ཡ་སུད་སི་ལ་སྲིད་སྐྱོང་ཕེབས་པ་རེད། སྐབས་དེ་དུས་ངས་སྲིད་སྐྱོང་ལ་ཡ་ཡག་པོ་རེད་ཟེར་བྱས་དོན་ཚན་མང་པོ་ཞུས་ཡོད་རེད། དེའི་སྐབས་ལ་ངས་སྐུ་ངོ་སྤེན་པ་ཚེ་རིང་ལ་ཚིག་གཅིག་ཀྱང་སྡུག་ག་ཞུས་ཡོད་མ་རེད། ཁ་ལ་ཁོ་བཟང་སྤྱོད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད་པ། ཡིན་ནའི་འདི་འདྲའི་གི་ཐོག་ནས་ང་རང་ཚོའི་ངོས་ནས་ཀྱི་སུའི་གི་ཕྱོགས་གཏོགས་ལ་འགྲོ་གི་ཡོད་ནའི་སོ་སོའི་རྣ་བར་འགྲོ་བའི་ཆ་ནས་སོ་སོའི་གི་རྒྱུ་མཚན་མཐོང་བའི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་ན། དེ་རང་ག་ལ་བསྡད་དགོས་རེད། མང་གཙོའི་ཁེ་དབང་རེད། མང་གཙོའི་ཐོབ་ཐང་རེད། མང་གཙོའི་གི་འགྲོ་སྟངས་རེད། ཡིན་ནའི་གཞན་དག་ལ་སྐུར་འདེབས་བྱེད་ཡ་རེད། གཞན་དག་ལ་འཕྱ་སྨོད་བྱེད་ཡ་འདི་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། ད་ལྷག་པར་དུ་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་སྐབས་རེ་དངོས་གནས་ཐལ་ཆ་ཆེན་པོ་དེ་འདྲས་ཡོང་གི་འདུག་བ། ཡང་སྐབས་རེ་དོན་དག་ཅིག་གི་ཐོག་ལ་ཡ་ཕན་ཚུན་མ་མཐུན་པའི་ཐོག་ནས་འདི་ནས་ཅིག་གསུང་དུས་ཕ་ནས་ཅིག་གསུང་གི་ཡོད་རེད། ཡིན་ནའི་མི་མང་ངོས་ནས་དེ་མི་སུ་རེད་འདུག་བས་ཏེ་འདི་ཆོལ་ཁ་ཅིག་ག་ལ་ཁས་ཕྱིན་འདི་མི་མང་ནང་ལོགས་ཅིག་འགྲེལ་བཤད་བརྒྱབ་བསྡད་འདི་རྩ་བ་ཉིད་ནས་རྩ་དོན་དང་མི་མཐུན་པའི་གི་ལས་ཀ་ཅིག་རེད། སོང་ཙང་འདི་བྱེད་དུས་བཀའ་མོལ་སུས་གནང་གི་ཡོད་ནའི་གང་ཟག་ལ་མ་བལྟས་པ་ཅིག་མི་འདི་གི་བཀའ་མོལ་གནང་ཡ་དེ་གི་རྒྱུ་མཚན་ག་རེ་རེད་འདུག་བས་འདི་ལ་བལྟས་པ་ཡིན་ན་དེ་ལས་ཁེ་ཕན་རེད། མ་གི་མི་མང་རང་ལས་ཁེ་ཕན་རེད། ང་རང་ཚོ་རྩ་དོན་སྒྲུབ་ཡ་ལས་ཏན་ཏན་ཁེ་ཕན་ཆེན་པོ་རེད་བསམ་གི་འདུག་ད་ངས་ཀྱི་བསམ་སྟངས་དེ་གང་ལྟར་རྩ་དོན་རང་གི་ཐོག་ལ་མ་གཏོགས་ཅིག་གི་དོན་དག་རང་གི་ཁོ་རང་སྒང་ལ་མ་གཏོགས་ཅིག་གི་གང་ཟག་སྒང་ལ་འགྲོ་རྩིས་ཁོ་རང་རྩ་བ་ཉིད་ནས་མེད། ཕྱིན་མེད་ལ་མ་འོངས་པ་ལས་དེ་འདྲའི་གནང་བས་ན་ང་རང་ཚོ་ལ་གྱོང་རེད་བསམ་གི་འདུག་སོང་ཙང་དེ་འདི་མི་མང་ངོས་ནས་གང་ཟག་ལ་མ་བབ་པ་བྱས་དོན་དག་སྒང་ལ་ག་བ་ཕྱིན་སོང་མིན་སོང་ལྟ་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གི་འདུག་ལགས། ལགས་སེ། དེ་ནས་ངས་སྐུ་ངོ་ལ་འདི་བཀའ་འདྲི་ཞུ་གི། ད་ལྟ་སྐུ་ངོ་བཀའ་གནང་སོང་། ད་འཕྲལ་ཕུགས་ཀྱི་དཀའ་ངལ་སེལ་ལ་གདོང་ལེན་ཡོད་རེད་གསུངས་དུས་ཙམ་པ། ད་ང་ཚོ་སྐུ་ངོས་ཧ་ད་བཀའ་གནང་པ་རེད། སྤྱི་མོས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བྱས་ང་ཚོ་ད་བོད་དོན་བདེན་མཐའ་གསལ་གྲོས་མོལ་གནང་དགོས་རེད། ད་ད་ལྟའི་ཆ་ལ་ང་ཚོ་གྲོས་མོལ་འདི་ག་བྱས་ད་ང་ཚོ་དུས་ཚོད་རིང་པོ་ཞེ་པོ་ཅིག་ཕྱིན་པའི་གནས་སྟངས་ཅིག་ལ་ཆགས་བསྡད་ཡོད་དུས་ཙམ་པ་ལ། ད་ང་རང་ཚོ་འདུག་སྒུག་བསྡད་ན་འགྲིག་ཐབས་མེད་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད་པ། དེ་སོང་ཙང་སྐུ་ངོ་གི་གྲོས་མོལ་འདི་སླར་གསོ་ཡོང་ཡས་ལ་ཡ་ད་དབུ་ཁྲིད་གསར་པ་འདི་ངེས་པར་དུ་གནང་དགོས་ཐབས་ལམ་ག་རེ་གཟིགས་ཀྱི་འདུག་བས། ཡང་མིན་ན་ང་ཚོ་ལངས་ཕྱོགས་ལ་འགྱུར་བ་དགོས་ཀྱི་འདུག་བས། ཡང་མིན་ན་འདི་ཡ་དངོས་གནས་ཀྱི་ད་ཅིག་གྲུབ་འབྲས་སོན་པ་ཡོང་ཡས་ལ་ཐབས་ལམ་ག་རེ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། སྒུག་མ་བསྡད་ན་ལམ་ཁ་གཞན་པ་རྙེད་དགོས་རེད་པ། དབུ་མའི་ལམ་མ་ཡིན་པའི་གི་ལམ་ཁ་འདི་འདྲས་བྱས་པས་ན་ང་ཚོ་སྒུག་མ་དགོས་ཡོང་ས་རེད་ཟེར་ཡ་ཅིག་དེ་རྙེད་ཀྱི་ཡོད་ན་འགྲིག་གི་ཡོད་རེད་པ། དེ་འདྲས་ཅིག་ང་ཚོ་རྙེད་ཀྱི་ཡོད་རེད་རྙེད་ཀྱི་ཡོད་མ་རེད། ད་ང་ཚོ་གདམ་ག་ར་བ་གཉིས་རེད། གཅིག་རང་བཙན་རྩོད་ལེན་བྱེད་ཡ་དེ་རེད། གཅིག་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་མཉམ་དུ་འབྲེལ་མོལ་བྱེད་ཡ་དེ་རེད། ད་དབུ་མའི་ལམ་གྱི་ཐོག་ནས་ང་ཚོ་གྲུབ་འབྲས་ཐོན་གྱི་མེད་པ་ཡིན་ན་རང་བཙན་ཁ་ཕྱོགས་འགྲོ་ཡ་རེད། རང་བཙན་ཁ་ཕྱོགས་འགྲོ་ཡ་ཡིན་ན་སྒུག་ཡ་ཡོད་མ་རེད། ད་རྒྱ་མི་མཉམ་དུ་ཁ་གཏད་བཅག་ཡ་རེད་པ། ཁ་གཏད་བཅག་ནས་ང་ཚོ་དོན་སོན་ཡོང་ཡ་ཡིན་པ་ཅིག་རེད་མིན་པ་ཅིག་རེད། ད་དེ་ང་ཚོས་གཞི་གྲུབ་བསྡད་པ་ཅིག་རེད་པ། དོན་དག་དེ། དེ་ཡིན་དུས་ཙང་ནས་ད་མ་སྒུག་རང་སྒུག་རེད། སྒུག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་མིའི་ངོས་ནས་ངོས་ལེན་བྱེད་དགོས་ཀྱི་ཡོད་རེད་པ། རྒྱ་མི་དང་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་རེད། རྒྱ་མི་དང་མཉམ་དུ་སྐད་བཤད་དགོས་དུས་ག་ནས་རྒྱ་མིའི་ངོས་ནས་ངོས་ལེན་མ་བྱས་བར་དུ་ང་ཚོ་སྒུག་དགོས་ཡ་ཆགས་བསྡད་ཡོད་རེད། ད་རང་བཙན་རྩོད་ལེན་བྱས་བྱས་ང་ཚོ་རང་བཙན་གྱི་འཐབ་རྩོད་ལ་ཕར་ཁ་བསྒྱུར་བ་ཡིན་ནའི། སྒུག་རྒྱུ་སྒུག་དགོས་པ་རེད། རྒྱ་མི་ཕམ་པ་བྱེད་དགོས་པ་རེད། རྒྱ་མི་མ་ཕམ་བར་དུ་ང་ཚོ་སྒུག་བསྡད་ཀྱི་རེད་མ་གཏོགས་ཅིག་གིས་རྒྱ་མི་མ་ཕམ་པ་ལ་ང་ཚོ་རང་བཙན་རག་ཟེར་ཡ་ཅིག་ཡོད་མ་རེད། ད་སྒུག་ཡ་གཉིས་ཀ་ལ་སྒུག་ཡ་རང་རེད། ཡིན་པ་ཡིན་ནའི། དོན་དག་ག་གི་སྒང་ནས་སྒུག་ནི་དོན་ཚན་སོན་ཐུབ་ས་རེད་སོན་ཐུབ་ས་མ་རེད། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་སྟངས། ང་རང་ཚོའི་གནས་བབ། རྒྱ་མིའི་གནས་བབ་དེ་ག་བ་བལྟས་པ་ཡིན་ནའི། དེ་གཉིས་ནང་ནས་སྒུག་པ་ཡིན་ནའི་དབུ་མའི་ལམ་གྱི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡིན་ན་ང་ཚོ་ལ་ཡ་ལམ་ཁ་ཉེ་བ་ཡིན་པ་ཅིག་དང་དེ་ལ་ཡ་གྲུབ་འབྲས་ཡོང་ཡ་ཡོད་པ་ཅིག་ད་དེ་གསལ་པོ་ཆགས་བསྡད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འདི་ཅིག་ག་རེ་ཟེར་ཆབ་སྲིད་དབུ་ཁྲིད་སུ་ར་ཞིག་སླེབས་པ་ཡིན་ནའི། རྒྱ་མི་མཉམ་དུ་ལ་ཡ་འབྲེལ་བ་བྱས་བྱས་རྒྱ་མི་གིས་ཉན་ཐུབ་ཡ་ཅིག་དོན་དག་ལ་ཡ། ང་ཚོས་ད་ཐབས་ལམ་ག་རེ་འཚོལ་དགོས་འདུག་དེ་སྔ་ག་རེ་འཚོལ་འདུག་དེ་སྔ་འཚོལ་བཞག་པ་དེའི་སྒང་ལ་ཡ་ཡར་རྒྱས་བཏང་བྱས་ཐབས་ལམ་གསར་པ་ར་བ་ག་རེ་བྱེད་དགོས་འདུག་རྒྱལ་སྤྱིའི་ནང་ལ་ཡ་རྒྱ་མིས་ངོས་ལེན་བྱེད་ཐུབ་ཡ། རྒྱ་མིས་ང་ཚོ་ལ་ཡ་ཅིག་ཡ་ལན་བྱེད་ཐུབ་ཡ་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་ད་དེའི་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་མ་གཏོགས་ང་ཚོ་ཚོར་སྣང་ར་བ་ཅིག་དང་། ད་རང་བཙན་མ་དགོས་མཁན་ད་བོད་པ་སུ་གཅིག་ཡོད་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེས་དེ་བཀའ་མང་པོ་གནང་ཚར་བ་རེད། དེ་ཡིན་པ་ཡིན་ནའི། དེ་རང་བཙན་ཟེར་ཡ་དེ་ཚོར་སྣང་ར་བ་ཅིག་དང་ཚོར་བ་ཚོར་ཤུགས་ར་བ་ཅིག་སྒང་ལ་འཁྱེར་བྱས་ཨེ་ནི་ང་ཚོས་ཅིག་ཕར་ཕྱོགས་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་སེམས་གསོ་ཡ་ཟེར་དགོས་རེད་པས། མ་དགའ་ཡག་གི་ལས་འགུལ་ཤུགས་ཆེན་པོ་ཅིག་བྱས། དེ་བྱས་པས་ན་དོན་དག་ལ་ཡ་བོད་ནང་ཡོད་མཁན་དེ་གས་སྡུག་པོ་མྱང་གི་ཡོད་རེད་པ། མྱང་ཡག་དེ་གས་ང་ཚོ་དེ་ལ་ཡ་ང་སོ་སོས་སྐད་བརྒྱབ་པ་རེད། ག་རེ་བྱེད་དགོས་ཡོད་ན་བྱས་པ་རེད། དེ་ང་ཚོ་ལ་ཡ་དཀའ་ངལ་གང་ཡང་ཡོད་མ་རེད། ང་ཚོ་ད་རེས་སྐད་བརྒྱབ་རེད། སང་ཉིན་ལོག་བཞག་པ་རེད་པ། ད་དེ་ལ་བརྟེན་ནས་མྱང་མཁན་དེ་སུ་མྱང་གི་ཡོད་རེད་ཟེར་ན་བོད་ནང་ཡོད་མཁན་དེ་གས་དེ། དེ་གས་དེ་མྱང་གི་ཡོད་ཚུལ་ནས་དེ་ལ་བརྟེན་པའི་རྒྱལ་སྤྱིའི་ནང་ལ་ལས་འགུལ་ད་ང་ཚོ་ཅིག་སྔོན་མ་ཡོད་བསྡད་པའི་དེ་སྒང་ལ་ཡ་ཡར་རྒྱས་ག་རེ་བཏང་ཡ་དོ། རྒྱ་མི་གི་ཕྱོགས་ནས་ཡ་ལན་བྱེད་ཡ་ལ་ཡ་ཐབས་ཤེས་ག་རེ་བྱེད་ཡ་དོ། ད་དེའི་སྐོར་ལ་ཡ་ངེས་པར་དུ་བསམ་བློ་ཞིབ་ཚགས་པོ་བྱས་བྱས་བཏང་དགོས་ཡ་དེ་རེད་བསམ་གི་འདུག་ད་བསམ་བློ་ཞིབ་ཚགས་པོ་བྱས་བཏང་དགོས་རེད་གསུང་དུས་ཙམ་པ་ལ་ཡ་ད་ག་རེ་འདྲ་བོ་ཅིག་གནང་དགོས་ཀྱི་ཡོད་ན། ང་རང་ཚོ་ད་དངོས་གནས་ལོ་10་བསྡད་བསྡད་ནས་ལས་ད་ལྟའི་ད་ང་ཚོ་འཐབ་རྩོད་དེ་ཡ་མདུན་སྐྱོད་བྱེད་ཐུབ་ཡ་ལ་ཡ་ད་ཅིག་གོམ་པ་ག་འདྲ་འདྲ་བོ་ཅིག་སྒང་ལ་ཡ་ཤར་བསྐྱོད་བྱེད་དགོས་རེད་དགོངས་ཀྱི་འདུག་ད་དེ་ད་རེས་མི་ངའི་བཟོ་འདྲ་བོ་མི་གཅིག་གིས་དེ་འདྲས་བྱེད་དགོས་འདུག་ཟེར་སྟོན་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད། དེའི་དོན་དག་ལ་ཡ་ང་ཚོ་རྒྱལ་སྤྱིའི་ནང་ནས་ཆབ་སྲིད་པ་མཉམ་དུ་ལ་གོ་བསྡུར་བྱེད་དགོས་ཡ། དེ་འདྲའི་གནད་འགག་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ང་རང་ཚོ་ཊཱསྐ་ཕོར་སི་ཡོད་རེད། བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་ཡོད་རེད་བ། དེ་ཚོའི་ཐོག་ནས་ད་ལོ་རྟག་པར་ཚོགས་འདུ་ཚོགས་གནང་གི་ཡོད་རེད་བ། དེ་ཚོའི་ནང་ལ་ཏན་ཏན་གོ་བསྡུར་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་དེའི་གོ་བསྡུར་དེ་གས་དེ་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེ་རུ་བཏང་ཡག་དང་། ཁོང་ཚོ་དེ་ཁོ་རང་ཚོ་གོ་བསྡུར་བྱས་པ་ཙམ་མ་ཡིན་པས། རྒྱལ་སྤྱིའི་ནང་གི་ཆབ་སྲིད་པ་ང་རང་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་བ། དེ་ཚོ་མཉམ་དུ་ཕར་གོ་བསྡུར་བྱེད་དགོས་ཡག་དེ་ཚོ་དང་འབྲེལ་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཞུ་དགོས་ཡག་ད་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་མར་གནང་ཚར་བ་རེད་ཟེར་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡང་བཀའ་སློབ་ཞུ་མ་དགོས་དེ་འདྲའི་གནས་སྟངས་ཡོད་མ་རེད། བཅའ་ཁྲིམས་ཁོ་རའི་ནང་ལ་བཀའ་སློབ་མར་གནང་དགོས་ཡག་དུས་ཚོད་ཆགས་ཡོང་དགོས་རེད། ཡང་བཀའ་འདྲི་ཞུ་དགོས་ཡག་དུས་ཚོད་ཡོང་དགོས་ཡག་དེ་གནས་སྟངས་ཅིག་བཅའ་ཁྲིམས་ནང་བཏོན་ཡོད་རེད་བ། དེ་འདྲའི་ཐོག་ནས་གོ་བསྡུར་ཤུགས་ཆེ་ཙམ་ནན་ཙམ་བྱས་བྱས། དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་སྤྱི་ཚོགས་ཁོ་རའི་ནང་ནས་བསམ་འཆར་བསྡུ་ཡ་ཡོང་གི་རེད་བ། ཅིག་ག་རེ་ཟེར་དགོས་རེད། མཁས་པ་མི་གཅིག་གི་བསམ་ཚུལ་ལས། བློ་འབྲིང་གཉིས་ཀྱི་གྲོས་བསྡུར་ག་ཟེར་མཁན་སུ་འདྲ་པོ་བྱས་བྱས་ང་རང་ཚོ་དྲག་ག་དེ་གས་དེ་དྲག་གི་གོ་བསྡུར་ཅིག་བྱེད་ཡ་དང་། ཡང་ཅིག་དཀྱུས་མའི་ནང་ནས་དཀྱུས་མའི་གོ་བསྡུར་བྱས་བྱས་ཡང་བསམ་ཚུལ་ལེན་ཡ་འདྲ་པོ་དེ་འདྲས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་གལ་ཆེ་ཤོས་དེ་ད་ང་ཚོ་ཅིག་རྒྱལ་སྤྱིའི་ནང་གི་ཆབ་སྲིད་པ་ང་ཚོ་ལ་ཡང་དངོས་གནས་དྲང་གནས་ཤ་ཚ་ཡོད་བསྡད་མཁན་དབུ་མའི་ལམ་གྱི་ཐོག་ལ་རྒྱབ་སྐྱོར་བྱས་ཏེ་རྒྱ་མི་ལ་ཡང་འབྲེལ་བ་བྱེད་དགོས་རེད། རྒྱ་མི་མཉམ་དུ་འབྲེལ་བ་བྱེད་དགོས་རེད་ཟེར་མཁན་དེ་གས་དེ་རྩ་ནས་ངེས་པར་དུ་ཅིག་ག་རེ་ཟེར་དགོས་རེད། ཅིག་བསམ་ཚུལ་ལེན་དགོས་ཡ་དང་སློབ་གསོ་ལེན་དགོས་ཡ་དེ་འདྲ་ཡོད་རེད་བསམ་གྱི་འདུག་དེ་མ་ཡིན་པའི་གི་ཡང་ཅིག་ཕྱིའི་རྒྱལ་ཁབ་ལ་ཡང་འབྲེལ་བ་བྱས་བྱས་ཤུགས་སྣོན་རྐྱང་རྐྱང་བྱེད་ཡ་བྱས་པ་ཡིན་ན་རྒྱ་མི་ཤུགས་སྣོན་ལ་ཡང་མ་དགའ་མཁན་ཆེ་རེད་བ། ཐོག་མ་ཉིད་ནས་ཕྱི་རྒྱལ་དང་དུ་བ་ལ་ཡང་མང་པོ་འགྲོ་གི་འདུག་སྐུ་མདུན་ཕྱི་རྒྱལ་ལ་འབྲེལ་བ་གནང་གི་འདུག་འདུག་བྱས་བྱས་ཁོང་ཚོས་གི་ཅིག་སྐྱོན་བརྗོད་ཅིག་བྱས་བསྡད་ཀྱི་ཡོད་རེད། བྱས་ཙང་ཁོང་ཚོ་ཁོ་རང་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་ཆེ་མཐོང་ཅིག་ཡོད་དུས་ཙང་ནས་དེ་ཤུགས་སྣོན་གཅིག་པོ་མ་ཡིན་པ་བྱས་ཤུགས་སྣོན་བྱས་དེའི་མཉམ་དུ་ལ་ཁོང་ཚོའི་མཉམ་དུ་ལ་ཡ་ཁོང་ཚོས་འབྲེལ་བ་བྱེད་ཐུབ་ཡ་ཁོང་ཚོས་ཡ་ལན་བྱེད་ཐུབ་ཡ་གི་ལམ་ཁ་ག་རེ་འཚོལ་ཡ་དོ་འོ་དེ་འདྲ་ལྟ་ཡ་ཡོད་ཀྱི་རེད་བསམ་གྱི་འདུག་ལགས་སེ། དེ་ནས་པད་མ་ལགས་ལ་འདི་བཀའ་འདྲི་ཞུ། པད་མ་ལགས་ད་ལྟ་འདི་གསུངས་སོང་། ད་ལྟ་ཨ་རིས་གཏན་འབེབས་གནང་པའི་གི་ད་ཅིག་ཁྲིམས་སྒྲིག་འདི་ནུས་པ་ལྡན་པ་དང་ཕྱག་བསྟར་གནང་པའི་སྐབས་ལ་ཡིན་པ་ཡིན་ནའི་དངོས་གནས་ཀྱི་ད་ཞེ་པོ་ཅིག་དོན་འབྲས་སོན་ཡ་ཡོད་པ་དང་རྒྱལ་སྤྱིའི་གི་ནང་ལོགས་ལ་ཡ་བོད་དོན་གྱི་འཐབ་རྩོད་མདུན་སྐྱོད་བྱེད་ཡ་ལ་ཕན་ཐོགས་ཀྱི་ཡོད་རེད་ཅེས་གསུངས་སོང་། འདི་ལྟ་བུའི་གི་ད་ཅིག་གྲོས་ཆོད་དེ་འདྲས་ང་ཚོ་ཡུ་རོབ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོའི་ནང་ལོགས་ལ་ཡ་རྒྱལ་ཁབ་ག་ས་ག་ལ་ཡ་དེ་འདྲས་ད་ཅིག་བོད་པའི་ངོས་འཛིན་ཐོབ་ཡ་དང་བོད་དེ་ལོ་རྒྱུས་ཀྱི་ཆ་ནས་ང་རང་ཚོའི་དངོས་གནས་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་དང་དེ་གའི་དེ་ག་ས་ག་ལ་ཡ་ཅིག་ངོས་འཛིན་ཐོབ་ཡ་ལ་ཡ་ད་ཡང་རྒྱལ་ཁབ་གཞན་པ་ཚོའི་ནང་ལ་འབད་བརྩོན་གནང་ཐབས་ཡོད་པ་ཅིག་ལ་གཟིགས་ཀྱི་འདུག་ཨོ། ཨ་མིན་ལ་འདུག་ད་ཨ་མི་རི་ཀ་ལ་ཁྲིམས་འཆར་འདི་གཉིས་ཀྱི་གྲུབ་འབྲས་ཐོན། རྒྱ་མི་ལ་གནོན་ཤུགས་སྤྲད་ཐུབ་ཡོད་རེད། རྒྱ་མི་ལ་བརྡ་ལན་ཤུགས་ཆེན་པོ་ཅིག་བཏང་ཐུབ་ཡོད་རེད། ད་འདི་གའི་ཚང་མ་ལ་དབུ་མའི་ལམ་གྱི་ཨ་ནི་འབད་བརྩོན་ཐོག་ནས་ཕྱིན་པ་ཅིག་རེད། ད་ག་ཞུ་ར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་བཀའ་དྲིན་དང་མཛད་པ་འཕྲིན་ལས་ཨ་མི་རི་ཀ་གི་ག་ཞུ་གཞུང་དང་སྲིད་འཛིན་ད་ད་ལྟ་བར་དུ་རིམ་པས་ཚང་མས་འདི་གའི་ངོས་ལེན་ཞུས་རེད། འདི་ཨ་ནི་གོང་ས་མཆོག་ག་དུས་ཡིན་ནའི་དབུ་མའི་ལམ་གྱི་ཐོག་ནས་འཚེ་མེད་ཞི་བའི་ཐོག་ནས་ད་ང་རང་ཚོ་བོད་པའི་འཐབ་རྩོད་དེ་ལ་འབད་བརྩོན་གནང་གི་ཡོད་ཙང་ད་ག་ཞུ་རེད། ཨོ་བྷ་མ་ད་ལྟ་སྲིད་འཛིན་གྱིས་དེ་ཕོ་བྲང་དཀར་པོའི་ནང་ལ་ད་དྲིལ་བསྒྲགས་གནང་སྟེ་རྒྱབ་སྐྱོར་གནང་དུས་སྒང་ལ་ཨ་ནི་ཅིག་ག་ཞུ་རེད། ཤུགས་སྣོན་དང་ཕ་གིའི་བརྡ་ལན་ཆེན་པོ་ཅིག་རྒྱ་མིར་བྱུང་ཡོད་རེད། ད་འདི་དང་དེ་བཞིན་ད་ཉེ་བའི་ཁྲིད་ཆ་བཞག་པ་ཡིན་ན་ད་ཁེ་ན་ཌ་འདི་ཐག་ཉེ་པོ་ཅིག་ཆགས་ཡོད་རེད། དེའི་ནང་ལ་གྲོས་ཚོགས་འཐུས་མི་ད་ང་རང་དེ་བྱང་ཨ་མི་རི་ཀ་ད་བོད་མི་མང་སྤྱི་འཐུས་རེད་དེ་སྐུ་ཚབ་ཞུས་ནས་ཕ་གིའི་གྲོས་ཚོགས་འཐུས་མི་ཚོ་ལ་ད་ཁྲིམས་འཆར་ཕར་འགྲོ་ཚུར་འོང་དང་ད་བོད་པའི་དབུ་མའི་ལམ་དང་ད་རྒྱབ་སྐྱོར་ཐོག་ལ་འདི་འབད་བརྩོན་ཞུ་དུས་ཁོང་ཚོས་འདི་འདུག་ག་ཞུ་རེད། རྒྱབ་སྐྱོར་དང་ངོས་ལེན་བྱེད་ཀྱི་འདུག་འདི་ནང་བཞིན་གྱི་ཨིང་ལན་དང་ཡོ་རོབ་ལ་དེ་འདྲ་ཡོད་པ་ངས་གོ་གི་འདུག་འདི་ག་ཞུ་རེད། འདི་འདྲ་བྱེད་ཡག་གི་གོ་སྐབས་དང་ང་རང་ཚོ་གནང་དགོས་ཀྱི་ཡོད་རེད། གང་ནི་ད་ག་ཞུ་རེད། རྒྱལ་སྤྱིའི་བོད་དོན་ལས་ཁུངས་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ང་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ད་གཞོན་ནུ་ཨ་ནི་ད་ལྟ་SFT་ད་ཡོད་རེད་པ། འདི་གའི་ཚང་མ་ལོག་གི་བོད་པའི་support group་འདི་ཚོའི་ཐོག་ནས་འབད་བརྩོན་གནང་པ་ཡིན་ན་ཏན་ཏན་ད་ལྟ་རྒྱལ་སྤྱིའི་འཛམ་བུ་གླིང་ནང་ཚང་མས་ག་ཞུ་རེད། བོད་དོན་ལ་དོ་སྣང་ཆེན་པོ་ཅིག་ཡོད་རེད་པ། དེ་སོང་ཙང་ད་ལྟ་དབུ་མའི་ལམ་དང་འཚེ་མེད་ཞི་བའི་ཐོག་ནས་དེ་ཡིན་དུས་སྒང་ལ་ད་ལྟ་སྐུ་མདུན་གྱིས་ད་ག་དུས་ཡིན་ནའི་ཅིག་ག་ཞུ་རེད། བྱམས་སྙིང་རྗེ་ད་དེ་འདྲས་ཀྱི་ད་བཀའ་སློབ་ག་ཚོད་ཕེབས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ཞེ་པོ་ཅིག་ང་ཚོ་བོད་དོན་དང་རྒྱལ་བ་རིན་པོ་ཆེ་དང་ད་ཨིན་ཇིའི་ཚིག་མིན་ན་སི་ནོ་ད་ལྟ་རྒྱལ་བ་རིན་པོ་ཆེ་ཟེར་དུས་བོད་པ་ཊི་བེཊ་ཟེར་དེ་ཡོད་རེད་པ། དེ་འདྲས་སོང་ཙང་དེ་ད་ང་རང་ཚོས་དུས་ཚོད་སྤྲད་ནས་འབད་བརྩོན་བྱས་ཅིག་དུས་ཅིག་ད་གནང་པ་ཡིན་ན་ ཏན་ཏན་ཡོད་རེད་གསུང་གི་འདུག་དེ་ཡང་། ག་འདྲས་གནང་དགོས་རེད་དགོངས་ཀྱི་འདུག་ད་ཅིག་ག་ཞུ་གཏུག་ག་འདྲས་གནང་དགོས། ཞུ་གཏུག་དེ་ད་ང་རང་ཚོའི་ཆ་བཞག་པ་ཡིན་ན་ད་ང་རང་གི་ད་ཉམས་མྱོང་ཨ་མི་རི་ཀ་ཆ་བཞག་པ་ཡིན་ན་གྲོས་ཚོགས་འཐུས་མི་ད་ལ་ཕ་སྤྱི་བཏང་ཁོང་ཚོའི་ཟུར་དུ་ག་འདྲས་འབྲེལ་བ་བྱ་དགོས་རེད། ང་ཚོ་བོད་པ་ཡིན་ནའི་རེད། ང་རང་ཚོ་སྤྱི་བཏང་ཅིག་འགོ་རིང་དུས་སྒང་ལ་ང་ཚོ་གྲོས་ཚོགས་འཐུས་མི་དང་ཅིག་སྤྱི་བཏང་ང་ཚོ་འགྲོ་སྟངས་ར་ཅིག་རེད་པ། ད་དེ་མི་ཅིག་ར་ཅིག་ད་ག་རེ་ཡིན་པ་ཡིན་ནའི་ཅིག་དང་པོ་ནས་ད་ད་ལྟ་ལོ་50་ལྷག་གི་ད་ཨ་མི་རི་ཀ་གཞུང་ཆ་བཞག་པ་ཡིན་ན་གྲོས་ཚོགས་འཐུས་མི་ད་རིམ་པས་སྲིད་འཛིན་ཚང་མ་ལོ་ལ་བོད་དོན་གྱི་རྒྱབ་སྐྱོར་དང་འབྲེལ་བ་ཅིག་ཡོད་དུས་སྒང་ལ་ཨ་ནི་ལོ་ནས་ལོ་གྲོས་ཚོགས་འཐུས་མི་འགྱུར་བ་འགྲོ་གི་ཡོད་རེད་དེ། ས་གནས་ས་ཐོག་གི་བོད་རིགས་སྤྱི་མཐུན་ཚོགས་པ་མི་མང་གི་སོ་སོའི་གྲོས་ཚོགས་འཐུས་མི་ལ་སྔན་ལ་ཅིག་ཁ་ཤུ་རེད། ལས་སླ་ཤོས་དེ་ག་རེ་ཟེར་ན་ང་རང་ཚོའི་སྐུ་མགྲོན་གདན་འདྲེན་ཞུས་ནས་བོད་པའི་ལོ་གསར་དང་དེ་འདྲའི་ཐོག་ནས་འབྲེལ་བ་ཅིག་བཟོ་དུས་བོད་དོན་ཅིག་དྲིལ་བསྒྲགས་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ག་རེ་དགོས་གསུང་གི་འདུག་རྒྱབ་སྐྱོར་དེ་ད་ང་རང་ཚོའི་གི་བོད་དོན་རྒྱབ་སྐྱོར་ད་རང་བཙན་དེ་མ་དགོས་མཁན་ང་ཚོ་སུ་གང་ཡོད་མ་རེད། ད་ད་ལྟའི་འཆར་གཞི་ལ་རང་བཙན་དེ་དཀའ་ལས་ཁག་པོ་ཅིག་དངོས་གནས་ཆགས་བསྡད་ཡོད་རེད། ང་ཚོ་རང་བཙན་དགོས་ཤོས་བར་ལ་ད་ང་རང་ཚོའི་བོད་ལ་ཡོད་པའི་བོད་མི་ཚོ་སྐུ་ངལ་ག་ཚོད་ཡོད་རེད། ང་རང་ཚོ་ཆོས་དང་རིག་གཞུང་མི་རིགས་དེ་ཁོང་ཚོས་ད་རྩ་མེད་བཏང་གི་ཡོད་རེད། དེ་འདྲའི་སོང་ཙང་ནི་ཐག་ཉེ་ཤོས་དེ་ད་རྒྱབ་སྐྱོར་མཛད་དེ་རེད། རྒྱལ་སྤྱི་སོ་སོའི་ས་གནས་ས་ཐོག་གི་གྲོས་ཚོགས་འཐུས་མི་འབྲེལ་བ་བྱས་དེ་ལས་སླ་ཤོས་རེད། དེ་འདྲའི་ཐོག་ནས་ཨ་ནི་དབུས་ལ་འགྲོ་གི་འདུག་ང་དེ་ཚོ་ཡང་ད་སོ་སོ་ཉམས་མྱོང་གི་ཐོག་ནས་ད་ལོ་40་50་གི་གྲོས་ཚོགས་འཐུས་མི་ཉམས་མྱོང་གི་ཐོག་ནས་དེ་དུས་ཚོད་སྤྲད་ཡག་ཅིག་ད་འདི་གནང་པ་ཡིན་ན་ད་རྒྱལ་བ་རིན་པོ་ཆེའི་མཚན་འདི་ག་དུས་ཡིན་ན་ང་ཚོ་མ་བོས་རང་བོས་རེད། རྒྱལ་བ་རིན་པོ་ཆེའི་མཚན་གྱི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་བོད་དོན་དམིགས་བསལ་གྱི་རྒྱབ་སྐྱོར་དུ་ཡོང་ཡག་ང་ཚོ་ཡང་དམིགས་བསལ་འཛམ་བུ་གླིང་གི་ད་རྒྱལ་ཁ་ཤུ་རེད། དཀའ་ངལ་ཡོད་པའི་རྒྱལ་ཁབ་གཞན་པ་དང་མི་འདྲ། ང་ཚོ་བོད་པ་ཚོ་དམིགས་བསལ་རྒྱལ་བ་རིན་པོ་ཆེ་ཡོད་ཙང་ལས་སླ་པོ་ཇི་ལྟར་འདུག་ད་ང་ཚོ་གང་དུས་ཚོད་དང་ལས་འགུལ་སྤེལ་ཡག་མཉམ་རུབ་ཀྱི་ཐོག་ནས་འདི་གནང་པ་ཡིན་ན་ཏན་ཏན་གྲུབ་འབྲས་འགྲོ་གི་རེད་བསམ་གྱི་འདུག་བྱམས་པ་ལགས་ད་ཅི་འདི་བཀའ་གནང་སོང་། ད་ཅིག་རྒྱ་གར་ནང་ལོགས་ལ་ཡང་ང་ཚོས་ཀྱི་ད་ཅིག་ལས་འགུལ་དང་དེ་འདྲའི་ཤུགས་ཆེ་རུ་བཏང་དགོས་ཀྱི་འདུག་གསུངས་པ་རེད་བ། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་དངོས་གནས་ཅིག་འཕགས་བོད་ས་མཚམས་ཀྱི་དཀའ་རྙོག་འདི་ད་ཅིག་ཤུགས་ཆེན་པོ་ཅིག་ཆགས་ཙང་རྒྱ་གར་ནང་ལོགས་ལ་བོད་དོན་དང་འབྲེལ་བའི་ཚོར་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རེད། ད་ག་ནང་བཞིན་ཡང་རྒྱ་ནག་དང་རྒྱ་གར་བར་གྱི་ཚོང་འབྲེལ་ལ་ད་ཅིག་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་དུས་ད་ལྟའི་གི་དུས་ཚོད་འདི་འདྲའི་ཅིག་སྐབས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡང་ཅིག་རྒྱ་གར་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ཡ་ད་ཅིག་འགྱུར་བ་ཡོང་ཡ་ད་ཨེ་འདྲའི་སྒང་ལ་ཡ་འབད་བརྩོན་གནང་ན་ཁྱེད་རང་གི་ངོས་ནས་ད་ཅིག་འདི་བྱེད་དགོས་ཀྱི་འདུག་དགོངས་ཀྱི་འདུག་གས། ལགས་རེད། ད་འདི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ལམ་ཁ་གཉིས་རེད་འདུག་བ་ལ། གཅིག་ནས་འཛིན་སྐྱོང་བཀའ་ཤག་ནས་རྒྱ་གར་གྱི་བཀའ་བློན་རྣམ་པ་མཉམ་དུ་འབྲེལ་བ་གནང་ནས་ཨ་ནི་བོད་དོན་གྱི་ཐོག་ལ་ཐག་གཅོད་གནང་ཡ་གཅིག་ཡོང་གི་རེད་བ། ད་ཕྱོགས་གཞན་དག་གཅིག་ནས་རྒྱ་གར་གྱི་གཞུང་ལ་ཡང་གནོན་ཤུགས་སྤྲད་མཁན་དེ་ད་རྒྱ་གར་གྱི་སྤྱི་འཐུས་རྣམ་པ་དེ་ཚོ་ཆགས་བསྡད་ཡོད་རེད་བ། སོང་ཙང་འདི་བྱེད་དུས་ད་ལྟ་ངས་དྲན་བསྡད་ཡ་དེ་ད་ང་རང་ཚོ་འདིར་སྤྱི་འཐུས་40་ཐམ་པ་ཡོད་དུས་མ་འོངས་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་འདུག་བསམ་བྱས་བྱས་ད་འདི་སྤྱི་སྨན་རང་གི་བསམ་བློའི་ཐོག་ནས་ཞུས་པ་རེད། སོང་ཙང་འདི་བྱེད་དུས་གཅིག་ནས་གོ་སྐབས་འདི་ཞེ་པོ་ཡག་པོ་རེད་འདུག་བ་ལ་ད་ལྟའི་ཆ་ལ། གཉིས་ནས་ད་ངའི་ཉམས་མྱོང་ཐོག་ནས་རེད། 2017་ལ་ཡ་སུད་སི་གི་སྤྱི་འཐུས་དྲུག་དེ་རྡ་རམ་ས་ལར་བདུན་ཕྲག་གཅིག་བཞུགས་ཡ་དེ་ནས་ཚུར་ཕེབས་པ་རེད། སོང་འདི་བྱེད་དུས་ལྡི་ལི་ལ་ཡ་རྒྱ་གར་བོད་པ་ལ་རྒྱབ་སྐྱོར་གནང་མཁན་གྱི་སྤྱི་འཐུས་མཉམ་དུ་ཚོགས་འདུ་ཚོགས་པ་རེད། སུད་སི་གི་གཞུང་ཚབ་མི་སྣ་ཆེ་ལྡི་ལི་དོན་གཅོད་ཕེབས་པ་རེད། སོང་ཙང་འདི་བྱེད་དུས་ཡང་དེ་བོད་པ་རང་ལ་རྒྱབ་སྐྱོར་གནང་མཁན་གྱི་སྤྱི་འཐུས་ཡོད་པ་དེ་གསལ་པོ་ཞེ་པོ་རེད་འདུག་བ། ད་འདི་བྱེད་དུས་གང་ལྟར་རྒྱ་གར་རྒྱལ་ཡོངས་ལ་ཁྱབ་པ་དང་བོད་དོན་འདི་ཤུགས་ཆེ་ལ་འགྲོ་དགོས་ཀྱི་ཡོད་ན། ད་ལྟའི་སྤྱི་འཐུས་ཀྱི་གྲངས་ཀ་དེ་སྤར་ཆ་དང་སྤྱི་འཐུས་ཀྱི་མཉམ་དུ་འབྲེལ་བ་དེ་ཤུགས་ཆེ་ལ་བཏང་དགོས་ཡ། འདི་བཏང་པ་ལ་བརྟེན་ནས་ཨ་ནི་རྒྱ་གར་གྱི་སྤྱི་འཐུས་ཚོགས་འདུ་ཚོགས་པའི་སྐབས་ལ་ཡ། བཀའ་བློན་རྣམ་པ་ལ་ཡ་གནོན་ཤུགས་སླེབས་ནས་ཨ་ནི་ཁོང་ཚོའི་ངོས་ནས་ལག་བསྟར་མ་གནང་ཐབས་མེད་དེ་འདྲའི་ཆགས་ཡོང་གི་རེད་བ། ད་འཛིན་སྐྱོང་བཀའ་ཤག་ནས་ད་ལྟ་གསུངས་ནང་བཞིན་རེད། ལམ་ཁ་གཞན་དག་དེ་ང་རང་ཚོ་འདིའི་སྲིད་སྐྱོང་དང་བཀའ་བློན་རྣམ་པའི་ངོས་ནས་ཨ་ནི་ཡང་འཛིན་སྐྱོང་རྒྱ་གར་གྱི་བཀའ་ཤག་མཉམ་དུ་འབྲེལ་བ་གནང་ནས་ཐབས་ལམ་གཞན་དག་ཅིག་རེད་འདུག་བ། ད་ཡིན་ནའི་སྟབས་བདེ་ལོས་བྱས་པ་ཡིན་ན་ཏན་ཏན་སྤྱི་འཐུས་རྣམ་པ་བརྒྱུད་ནས་ཡར་གྲོས་ཆོད་དེ་འགྲོ་ཐུབ་པ་ཡིན་ན་ཨ་ནི་ཡང་འཛིན་སྐྱོང་བཀའ་ཤག་ལ་སྐུ་ངལ་དེ་ཉུང་གི་རེད་བ། གཞན་མ་ནས་འཛིན་སྐྱོང་བཀའ་ཤག་ནས་བོད་པའི་དེ་བྱེད་ཀྱི་འདུག་ཟེར་བྱས་བཀའ་བློན་འབྲེལ་བའི་ཐོག་ནས་མར་གནང་ཡོང་དུས་ཨ་ནི་སྤྱི་འཐུས་རྣམ་པས་ཡར་བཙིར་བྱས་ཡང་སྐུ་ངལ་ཅིག་འཕྲད་ཡོང་གི་རེད་བ། སོང་ཙང་འདི་བྱེད་དུས་ཆབ་སྲིད་ཀྱི་འགྲོ་སྟངས་རང་བྱས་པ་ཡིན་ན་ད་ལྟ་ཨ་རིའི་ཁྲིམས་འཆར་འདི་གའི་མི་གྲོས་ཚོགས་ནས་ཡར་འདུག་ཕྱིན་པ་མ་གཏོགས་སྒང་ནས་མར་བཏང་ཡོང་ན་ཡང་སྤྱི་འཐུས་ཚང་མས་ཀྱི་དགོངས་པ་གཅིག་པ་དེ་མེད་ན་སྐུ་ངལ་འཕྲད་ཀྱི་རེད་བ། སོང་ཙང་འདི་བྱེད་དུས་སྤྱི་འཐུས་རྣམ་པས་ཀྱི་ཤུགས་སྐྱོན་ཐུབ་པ་ཡིན་ན་ད་ལྟ་ད་ད་གིན་གསུངས་ནང་བཞིན་རེད། ས་མཚམས་ཀྱི་ཐོག་ནས་རེད། ཚོང་འབྲེལ་གྱི་ཐོག་ནས་རེད། རྒྱ་གར་རང་གི་ནང་ལོགས་ལ་ད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་ཙང་ད་ཁོ་རྒྱ་ནག་གི་དེའི་ཕྱོགས་ལ་ལྟ་སྟངས་དེ་རྦད་མ་འདྲ་ཡོད་རེད་བ། གོ་སྐབས་ཀྱི་ཆ་ནས་ཞེ་དྲག་བཟང་པོ་རེད་ཤག་སོང་ཙང་འདི་བྱེད་དུས་སྤྱི་འཐུས་ཀྱི་འབྲེལ་བ་དེ་ ཞེ་པོ་ཅིག་ཡར་རྒྱས་བཏང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས། དེ་ནས་སྐུ་ངོ་ལ་འདི་བཀའ་འདྲི་ཞུ་གི། ད་ད་ཅི་སྐུ་ངོ་བཀའ་གནང་སོང་། དངོས་གནས་ཀྱི་ང་ཚོ་ད་ཅིག་ང་རང་ཚོ་དེ་ལ་ཡ་བཙན་བྱོལ་ནང་ལོགས་ལ་འགུལ་སྐྱོད་བཏང་པ་ཙམ་ནས་བོད་ནང་ལོགས་ཀྱི་ད་བོད་མི་དེ་གས་ལ་ཡ་ད་ཅིག་དྲག་གནོན་དང་འདི་བྱེད་དུས་ད་བོད་ནང་ལོགས་ཀྱི་དཀའ་ངལ་འདི་ཇེ་ཆེར་འགྲོ་གི་ཡོད་པ་འདིའི་སྐོར་ལ་བཀའ་གནང་སོང་། ད་ལྟའི་ཆ་ལ་འདྲ་བོ་ཅིག་ད་ང་ཚོས་དོ་སྣང་བྱས་པ་ཡིན་ན། དངོས་གནས་རྒྱ་ནག་གཞུང་གི་ངོས་ནས་རྦད་དེ་བསམ་བློ་གཏིང་ཟབ་པོ་བཏང་བྱས་ད་ཅིག་སྤུ་གུ་ཆུང་ཆུང་ལ་ཡིན་པ་ཡིན་ནའི་སློབ་གསོ་རྒྱབ་མཁན་དེ་ཚོ་རྒྱ་ནག་ནས་ཡར་སྐད་བཏང་བྱས་ད་ཅིག་སྐད་ཡིག་དང་ཚང་མ་ལོ་མེད་པ་བཟོ་ཡ་དང་ད་ག་ནང་བཞིན་ཡང་མི་མང་པོ་ད་སྔོན་མ་རིག་གནས་གསར་བརྗེ་སྐབས་ལ་ལས་དོན་རུ་ཁག་ལ་བསྡུ་རུབ་བྱས་ཡོད་རེད། ད་ག་ནང་བཞིན་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྦྱོང་བརྡར་བསྟི་གནས་ཁང་ཟེར་བྱས་བྱས་མིང་བཏགས་བྱས་ཨ་ནི་ས་ཆ་མང་པོ་ཅིག་ནས་མི་ཁྲི་ཚོ་ཁྲི་ཚོ་དེ་འདྲ་བསྡུ་རུབ་བྱས་བྱས་ད། བསམ་བློ་བསྒྱུར་བཅོས་བཏང་ཡ་དང་ཨ་འདྲས་ཀྱི་ཐབས་ཇུས་སྤེལ་སྐོར་ད་ཁོང་ཚོའི་གི་འཆར་གཞི་དང་ལྡན་པའི་གི་ཐབས་ཇུས་འདི་འདྲས་སྤེལ་བའི་སྐབས་ལ་ཡ་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་བོད་མི་སྒྲིག་འཛུགས་ཀྱི་ངོས་ནས་སྲིད་ཇུས་རང་རྒྱ་ནག་གཞུང་གི་སྲིད་ཇུས་ག་རེ་བསྟན་གྱི་འདུག་ད་ག་རང་ལ་ཡ་དམིགས་སུ་བཀར་ནས་ད་ཅིག་ང་རང་ཚོའི་གི་འདི་གའི་འདི་ལ་གདོང་ལེན་བྱེད་ཀྱི་ཐབས་ཇུས་འདི་འདྲས་སྤེལ་དགོས་ཀྱི་རེད་དགོངས་ཀྱི་འདུག་པས། ད་སྐུ་ངོ་འདྲ་བོ་ཅིག་ན་བཀའ་ཤག་ནང་ལ་བཞུགས་མྱོང་ཡོད་དུས་ཙམ་པ་ལ་འདི་འདྲས་ཀྱི་སྐུ་ངལ་འཕྲད་དུས་ང་རང་ཚོའི་ངོས་ནས་ད་ཅིག་གདུང་སེམས་མཉམ་སྐྱེད་ད་ཞུ་ད་ཞུ་ཡིན་ནའི་ལས་ད་ཅིག་དེ་ལ་དོན་འབྲས་སོན་པ་འདྲ་བོ་ཅིག་ཕ་གི་དེ་དཀའ་སྡུག་དེ་ལ་ཡ་ད་ཅིག་ཁོ་རང་ཚོའི་གི་ཐབས་ཇུས་འདི་ད་ལམ་ལྷོང་མ་འགྲོ་ཡ་ད་དེ་འདྲ་ལ་ང་རང་ཚོ་ངོས་ནས་ག་རེ་འདྲ་བོ་ཅིག་གནང་དགོས་དགོངས་ཀྱི་འདུག་གས། ང་རང་ཚོ་དུ་བ་ནས་བོད་ནང་གི་དེ་གའི་དེ་བོད་ད་སྤྱིར་བཏང་གི་གལ་ཆེ་ཤོས་དེ་བོད་ནང་གི་མི་མང་གི་དེ་བཙན་བྱོལ་ལ་ཚུར་བལྟས་བྱས་བསྡད་ཡོད་རེད་པ། གཙོ་བོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་རེ་བ་བཅོལ་བྱས་བསྡད་ཡོད་རེད། ཇི་སྲིད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ཡ་གཟིགས་སྐྱོང་ཡོད་པ་དེའི་བར་དུ། བོད་ནང་ལ་ཡ་རྒྱ་མི་གི་འཆར་གཞི་ག་རེ་བཏིང་པ་ཡིན་ནའི་ལམ་ལྷོང་འགྲོ་གི་མ་རེད་བསམ་གྱི་འདུག་དེ་སྔ་གི་ང་ཚོའི་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ནའི་ད་ག་རེད་པ། བཙན་བྱོལ་ནང་ལ་ཡ་ང་ཚོ་ཐོག་མར་59་ལོ་ལ་ཡ་ད་བཙན་བྱོལ་ལ་ཡོང་དགོས་བྱུང་ཡོད་རེད། དེ་དུས་རང་ནས་རྒྱ་ནག་རང་ལ་མར་པེ་ཅིང་རང་ལ་མར་སྤུ་གུ་ག་ཚོད་ཁྲིད་ཡོད་རེད། དེ་གས་དེ་ལ་ཅིག་ཆེད་མངགས་ཀྱི་སློབ་སྦྱོང་ག་ཚོད་སྤྲད་ཡོད་རེད། རེད་དེ་ཡིན་པ་ཡིན་ནའི་དེ་གས་དེ་ཡ་འཚར་ལོངས་བྱས་ཡོང་དུས་ཙང་ནས་ཁོང་ཚོས་རེ་བ་རྒྱག་ས་མེད་པ་ཅིག་ད་གསལ་པོ་ཞེ་པོ་བྱུང་བསྡད་ཡོད་རེད་པ། དེ་ཡིན་དུས་ཙང་ནས་ཇི་སྲིད་བར་དུ་སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་ཡ་གཟིགས་སྐྱོང་ཡོད་པ་དང་བཙན་བྱོལ་ནང་གི་ང་ཚོའི་བྱེད་བབ། བོད་མིའི་གི་ག་རེ་ཟེར་ད་ཅིག་ཁོང་ཚོའི་རེ་བ་དེར་མ་བརླག་པ་བྱས་བྱས་ང་རང་ཚོ་དེ་ལ་ཡ་རྡོག་རྩ་གཅིག་སྒྲིལ་བྱས་མཐུན་པོ་བྱས། ཨ་ནི་ཅིག་ག་རེ་ཟེར་རེད། རྒྱལ་སྤྱིའི་ནང་ལ་ཡ་རྒྱ་མིའི་བྱེད་བབ་དེ་གས་ད་ད་ལྟ་ང་ཚོ་དྲིལ་བསྒྲགས་བྱེད་ཀྱི་ཡོད་པ་ནང་བཞིན་དྲིལ་བསྒྲགས་བྱེད་ཡ་དང་། ད་ག་ནང་བཞིན་ང་རང་ཚོ་གི་ཆབ་སྲིད་ཀྱི་ཅིག་སྡིངས་ཆ་ག་པར་ཡིན་ནའི་དེ་གས་ཅིག་ཐེར་འདོན་བྱེད་ཡ་ལ་སོགས་པ་འོ་དེ་རིགས་དེ་བྱས་པ་ཡིན་ན། ཏན་ཏན་བོད་ནང་གི་མི་མང་དེ་གས་དེ་གས་ང་ཚོ་ཚུར་བལྟས་བསྡད་ཡོད་དུས་ཙང་ནས་དེ་གས་ཁོང་ཚོ་ལ་ཡ་གོ་བརྡ་འཕྲོད་འགྲོ་གི་རེད་བསམ་གྱི་འདུག་དེ་གས་གོ་བརྡ་འཕྲོད་པ་ཡིན་ན། དེའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་གཟིགས་སྐྱོང་དེ་ཚོའི་ཐོག་ནས་ཏན་ཏན་ཁོང་ཚོའི་དེའི་ཐོག་ལ་ཡ་ང་ཚོའི་གི་ནུས་པ་ཐོན་པ་ཅིག་གི་དེ་ཡོང་གི་རེད་བསམ་གྱི་འདུག་ད་རྒྱ་མིའི་བྱེད་བབ་དེ་གས་ཚང་མ་ལོ་ཁོ་རང་ཚོའི་གི་འཆར་གཞི་བཏིང་གིན་བཏིང་གིན་དེ་གས་ལམ་ལྷོང་ལ་མ་ཕྱིན་པ་བྱས་བྱས་དེ་ནས་ཁོང་ཚོ་བརྗེ་པོ་རྒྱག་གི་རྒྱག་གི་རྒྱག་གི་བྱས་བྱས་ད་ད་ལྟ་འདིའི་སྒང་དེར་སླེབས་རེད་པ། དེ་ཡིན་དུས་ཙང་ནས་འདིའི་སྒང་ལ་ཡ་ང་རང་ཚོའི་གི་ད་ག་ནང་བཞིན་གྱི་ཁོང་ཚོའི་བྱེད་བབ་བརྗེ་པོ་རྒྱག་པ་ནང་བཞིན་གྱི་ང་ཚོའི་གི་ཅིག་བྱེད་བབ་དེ་གས་དེ་ཅིག་ལས་འགུལ་དེ་གས་དེ་ཅིག་སེམས་ཤུགས་མ་ཆག་པའི་ཐོག་ནས། ཁོང་ཚོའི་བྱེད་བབ་ཡིན་པ་འདི་གས་དེ་རྒྱལ་སྤྱིའི་ནང་ཐེར་འདོན་བྱེད་དགོས་ཡ། ད་ཐེར་འདོན་བྱས་བསྡད་ཀྱི་ཡོད་རེད་པ། ད་ལྟ་ཐེར་འདོན་བྱས་བྱས་འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་ཁོང་ཚོའི་ཡ་ཅིག་ག་རེ་ཟེར་རེད། ང་ཚོའི་གདོང་ལེན་འདི་གས་དེ་དྲག་སྤྱོད་དང་དྲག་སྤྱོད་ཟེར་ད་དྲག་པོའི་སྤྱོད་པ་ད་བྱེད་དགོས་མ་རེད། ཅིག་ཕྱི་ལོགས་ནས་རྩུབ་པོ་རབ་བྱས་བྱས་བསྡད་པ་ཡིན་ན་དེ་གིས་ཨ་ནི་ཞེ་པོ་ཞེ་པོ་ཕན་ཐོགས་ཡོང་གི་མ་རེད་བསམ་གྱི་འདུག་ད་དོན་དག་ལ་ཡ། ང་ཚོ་རྣག་ཐོག་གཙག་འཁེལ་ཟེར་ཡ་ཅིག་ཡོད་རེད་པ། དེ་ནང་བཞིན་གྱི་ཁོང་ཚོའི་བྱེད་བབ་ག་རེ་བྱེད་ཀྱི་འདུག་དེ་ནང་བཞིན་ང་ཚོའི་འདུ་བ་ནས་ཅིག་མཐུན་ལམ་བྱེད་ཡ་དང་ང་རང་ཚོའི་རིག་གཞུང་དེ་གས་དེ་ལ་སྲུང་སྐྱོབ་བྱེད་ཡ། ད་ལྟ་བར་དུ་བལྟས་པ་ཡིན་ན་བཙན་བྱོལ་ནང་ལས་བོད་ནང་ལ་ཡ་ང་ཚོས་ཅིག་ང་རང་ཚོའི་སྐད་ཡིག་རིག་གཞུང་དེ་གས་དེ་ལ་བདག་པོ་ཡག་ག་རྒྱག་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཙང་ནས་རྒྱ་མིའི་བྱེད་བབ་དེ་ལ་བལྟས་པས་ཁོང་ཚོའི་སེམས་ཤུགས་དེ་ལ་ཡ་ད་དུང་ཅིག་ངར་ཤུགས་རེ་ཅིག་སླེབས་ཡོང་གི་རེད། ད་ཁོང་ཚོ་ངར་ཤུགས་སླེབས་བསྡད་པ་དེའི་སྒང་ལ་ཡ་ང་ཚོ་ཕྱི་ལོགས་ནས་སེམས་ཤུགས་མ་ཆག་པའི་གི་དེ་ལ་ཡ་ལག་པ་བཏང་དགོས་ཡ་དེ་གལ་ཆེན་པོ་དེ་རེད་པ། བྱས་ཙང་དེ་ང་ཚོས་འཐུས་ཤོར་མ་ཕྱིན་པ་བྱུང་པ་ཡིན་ན་དེ་ཏན་ཏན་དེ་ག་རེ་ཟེར་རེད། གྲུབ་འབྲས་ཐོན་པ་བྱུང་གི་རེད་བསམ་གྱི་འདུག་དེ་རྩིས་ཀྱི་ད་ཅིག་གཞུང་གསར་པ་སླེབས་པ་ཡིན་ན་བཙན་བྱོལ་ནང་ལ་ང་ཚོའི་ག་རེ་ཟེར་རེད། ད་རིག་གཞུང་ཐོག་ལ་ཡ་སྐད་ཡིག་ཐོག་ལ་ཡ་ཨ་ནི་ཅིག་ང་རང་ཚོའི་སྤྱི་ཚོགས་རང་ནང་ལ་ཡ་ཤུགས་ག་འདྲས་རྒྱག་དགོས་འདུག་རྒྱལ་སྤྱིའི་ནང་ལ་ཡ་ག་འདྲས་བྱས་བྱས་འབྲེལ་བ་བྱེད་དགོས་འདུག་འོ་དེ་གས་གནང་པ་ཡིན་ན་ཏན་ཏན་དེ་གི་ཕན་ནུས་ཤིག་འགྲོ་གི་རེད་བསམ་གྱི་འདུག་དེ་ནས་ངས་བྱམས་པ་ལགས་ལ་འདི་བཀའ་འདྲི་ཞུ་གི། བྱམས་པ་ལགས་འདྲ་བོ་བྱས་ན་སུད་སི་ལ་བཞུགས་ཀྱི་ཡོད་དུས་ར། ད་ལྟ་སྐུ་ངོས་བཀའ་གནང་སོང་། ད་ང་ཚོའི་ངོས་ནས་ད་ཅིག་ང་རང་ཚོའི་གི་བོད་ནང་ལོགས་ཀྱི་དཀའ་སྡུག་དེ་ཐེར་འདོན་བྱས་བྱས་རྒྱལ་སྤྱི་ལ་ར་འཕྲོད་པ་བྱས་དེ་གལ་ཆེན་པོ་རེད་གསུངས་དུས་ཙམ་པ། ད་ལྟའི་ཆ་ལ་ཡ་ད་ཅིག་འཛམ་བུ་གླིང་ནང་ལོགས་ལ་སྤྱི་བཏང་རྒྱ་ནག་གི་ངོས་ནས་མཐུན་ཕྱོགས་ཀྱི་ད་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡ་རེ་བ་རྒྱབ་ཀྱི་ཡོད་རེད་པ། ཡིན་པ་ཡིན་ནའི་ད་ད་ལོ་ཏོག་དབྱིབས་ནད་དུག་དང་དེ་འདྲས་ལས་རྐྱེན་པས་ཀྱི་ཡང་ ཁ་གཏད་ཡང་མཐུན་ཕྱོགས་བཅས་ཆགས་ཡོང་གི་འདུག་བ། ད་འདི་འདྲས་ཀྱི་གོ་སྐབས་འདི་ཟིན་པའི་སྐབས་ལ་ཡ་ད་ལྟའི་ཆ་ལ་རྒྱ་ནག་ལ་ནི་རྒྱལ་སྤྱིའི་ནང་ལོགས་ལ་བཤད་ཡོང་དུས་ནམ་སང་ད་ག་ཐའེ་ཝན་ཧོང་ཀོང་ཡུ་གུར་དེ་འདྲས་མ་གཞི་ད་བོད་ནང་ལོགས་ཀྱི་དཀའ་སྡུག་འདི་ད་ལྟའི་ཆ་ལ་མེད་པའི་རྣམ་པ་འདྲ་བོ་ཅིག་ལ་འགྱུར་འགྲོ་བྱེད་ཀྱི་གནས་སྟངས་ཅིག་ཆགས་ཡོང་གི་འདུག་དེ་སོང་ཙང་བོད་ཀྱི་གནད་དོན་འདི་ད་ལྟ་ཡིན་ནའི་ཛ་དྲག་པོ་ཡོད་པ་འདི་ཐེར་འདོན་ད་ཅིག་སྟོན་ཐུབ་ཡས་ལ་ཡ་རྣམ་པ་ཚོ་ད་ཕ་གིར་བཞུགས་ཀྱི་ཡོད་དུས་ཙམ་པ་ལ་ཕ་ནས་ཕར་དངོས་གནས་ད་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། ད་རྒྱལ་སྤྱིའི་དབུ་ཁྲིད་ཚང་མ་ཕེབས་པའི་སྐབས་ལ་ཡ་ག་རེ་འདྲ་བོ་ཞིག་གནང་ཡ་ཡོད་རེད་དགོངས་ཀྱི་འདུག་གས། དཔེར་ན་ད་ད་ལྟ་བརྗོད་གཞི་ཧོང་ཀོང་ཐའེ་ཝན་ཤིན་ཅང་ཟེར་དེ་དྲིལ་བསྒྲགས་ཆེ་འགྲོ་ཡ་དེ་རྒྱུ་མཚན་གཙོ་བོ་གཅིག་དེ་བོད་ལ་དུ་རིང་འབྲེལ་བྱས་པའི་སྐབས་ལ་ཡ་ཕ་གིའི་གི་གནས་ཚུལ་གསར་པ་དེ་ཕྱི་ལ་ཐོན་གྱི་ཡོད་རེད། བྱས་ཙང་འདི་ལ་བལྟས་ནས་ཁོང་ཚོ་ལ་རྒྱབ་སྐྱོར་མང་ང་རག་གི་ཡོད་རེད། གཞི་རྩའི་བོད་ནང་གི་གནས་སྟངས་དེ་ཞེ་དྲག་སྡུག་ཅག་རེད། ཡིན་ནའི་བོད་ནང་གི་གནས་སྟངས་སྡུག་ཅག་ཡིན་པ་དེ་ད་ང་ཚོ་ཕྱི་རྒྱལ་ལ་ཡ་དངོས་སུ་བསྟན་ཡ་མེད་དུས་ཨ་ནི་ཁོང་ཚོས་མ་མཐོང་པའི་རྒྱུ་མཚན་ལ་བརྟེན་ནས་གཞི་དེ་ཆགས་ཀྱི་ཡོད་རེད། སོང་ཙང་ད་འདི་བྱེད་དུས་ང་ཚོའི་བོད་ནང་གི་གནས་སྟངས་ཛ་དྲག་པོ་ཡོད་པ་དེ་ཕྱི་ལོགས་ལ་ཡ་བརྙན་པར་གྱི་ཐོག་ནས་ལེན་ཐུབ་དགོས་ཡ་དེ་གནད་འགག་གཅིག་འདུག་བ། ད་འདི་ཕྱོགས་གཅིག་རེད་ཤག་ད་ཡིན་ན་ཕྱོགས་གཞན་དག་གཅིག་ནས་ཕྱི་རྒྱལ་ང་རང་ཚོ་གནད་ཡོད་མི་སྣ་ལ་བོད་དོན་རྒྱབ་སྐྱོར་ཞུ་ག་ཕྱིན་པའི་སྐབས་ལ་ཡང་ཤུགས་ཆེ་གི་བོད་ཧ་མ་གོ་མཁན་མེད་བསྡད་མཁན་འདྲ་ཅིག་རེད། ད་ང་རང་ཚོ་ཞུ་གཏུག་རྒྱབ་ཀྱི་ཡོད་རེད། གནས་ཚུལ་དེ་ཁོ་རང་ཚོ་ལ་ཕུལ་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོའི་གསུམ་བཅུ་དུས་དྲན་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཉིན་མོ་ཡིན་པ་ཡིན་ནའི་རེད། འདི་འདྲའི་སྐབས་ལ་ཡ་ཕྱི་རྒྱལ་གནད་ཡོད་མི་སྣ་ཕེབས་པ་ཁོང་ཚོས་ཆ་ཚང་ཡང་བོད་དོན་སྐོར་དེ་མཁྱེན་བསྡད་ཡོད་རེད། སོང་ཙང་འདི་བྱེད་དུས་ད་ད་ལྟའི་ཆ་ལ་ཁྱད་པར་འགྱུར་ས་དེ་བརྙན་པར་དང་ཁུངས་སྐྱེལ་དཔང་རྟགས་དེ་ཤུགས་ཆེ་ཆུང་ཅིག་ལ་བལྟས་ནས་ཨ་ནི་ད་ལྟ་གསུངས་པ་འདི་གའི་གསུམ་དེ་ཁྱབ་བསྒྲགས་བྱས་རྗེས་ད་ང་ཚོའི་དེ་ཆུང་བ་ཅིག་ཆགས་བསྡད་ཤག་ད་ཡིན་ན་ང་རང་ཚོ་ངོས་ནས་འབད་བརྩོན་གནང་པ་ཡིན་ན། ཨ་ནི་ཡང་ཁོ་གནས་སྟངས་མཐོ་པོ་ལ་བཟོ་ཡ་ཅིག་ཏན་ཏན་ཡོད་རེད། ཡོད་པ་ཅིག་ངས་ང་རང་རང་གི་མྱོང་ཚོར་ཡིན། དཔེར་ན་ང་ད་2016ནས་ད་ལྟ་བར་དུ་ལོ་ལྔ་རིང་ལ་སྤྱི་འཐུས་ཆགས་བསྡད་ཡོད་རེད། འདི་བྱེད་དུས་ཕྱི་ལོགས་ཡུ་རོབ་ལུང་པ་ལ་ཞེ་པོ་ཅིག་དུས་ཚོད་བཏང་ཡ་བྱུང་མ་སོང་སྟེ། སུད་སི་ནང་ལོགས་ལ་དངོས་གནས་ག་ཚོད་ཡོང་ཡོང་ཅིག་འབད་བརྩོན་ཞུས་པ་ཡིན། དཔེར་ན་འདས་པའི་2016ནས་2020གི་ལོ་ལྔ་འདི་ནང་ལོགས་ལ་སུད་སི་གྲོས་ཚོགས་ནང་ལོགས་ལ་བོད་རང་གི་ནང་ལོགས་ཀྱི་གནས་ཚུལ་ཁྱོན་བསྡོམས་པའི་གི་ཐེངས་མ་22གླེང་སློང་བྱུང་ཡོད་རེད། སོང་ཙང་འདི་བྱེད་དུས་ད་ས་གནས་གཅིག་གི་རང་ལ་ང་རང་ཚོ་རང་གི་རིག་པ་བསྒྲིམས་ནས་དུས་ཚོད་བཏོན་ནས་ཞུ་གཏུག་བརྒྱབ་ནས་ཨ་ནི་དཀའ་ལས་བརྒྱབ་པ་ཡིན་ན་ད་ཡང་ཁོ་འབྲས་བུ་ཐོན་ཡ་གཅིག་རེད་འདུག་བ། པད་མ་ལགས་ལ་ང་འདི་ཅིག་བཀའ་འདྲི་ཞུ་གི། ད་དཔེར་ན་ཧ་ད་བྱམས་པ་ལགས་ཀྱིས་གསུངས་སོང་། ད་ཅིག་ང་ཚོ་འཛམ་གླིང་ད་དཔྱད་ཞིབ་པ་མང་པོ་ཅིག་ང་ཚོ་ཕྱོགས་གཅིག་ནས་ང་ཚོ་རྒྱ་ནག་ལ་ཁ་གཏད་བཅག་མཁན་ད་ནི་མང་པོ་ཡོད་དུས་ང་ཚོ་རེ་བ་དེ་ད་རྒྱ་ནག་མ་ དབང་ཆ་དང་དེ་གའི་དེ་མ་ཏིས་ཉམས་ཡས་དང་ཨ་འདྲས་ལ་རེ་བ་ད་བཅོལ་གོ་ཡོད་རེད་བ། ཡིན་ནའི་དཔྱད་ཞིབ་པ་མང་པོ་ཅིག་གིས་ལོ་10་20ནང་ལོགས་ལ་ད་འཛམ་བུ་གླིང་ནང་ལོགས་ལ་རྒྱ་ནག་འདི་ཆབ་སྲིད་དང་དཔལ་འབྱོར་གཉིས་ཀའི་ཐོག་ནས་ད་ཅིག་སྟོབས་ཆེ་རུ་ཆེ་རུ་འགྲོ་ཡས་དང་ཨ་འདྲས་ཅིག་ལས་ད་ཅིག་ཚོད་དཔག་གནང་གི་འདུག་བ། དེ་སོང་ཙང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཀྱི་ངོས་ནས་ད་ཅིག་ང་ཚོ་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་རེད་ཟེར་བྱས་ཡང་ནས་ཡང་དུ་བཀའ་གནང་གི་ཡོད་རེད། དེ་སོང་ཙང་ང་རང་ཚོ་དབུ་ཁྲིད་ཡར་ཕེབས་མཁན་དེ་ལོ་ལྔའི་དབུ་ཁྲིད་ཅིག་དུས་ཡུན་ལོ་ལྔ་ལྔ་གི་དབུ་ཁྲིད་ཅིག་ཕེབས་ཡོང་གི་ཡོད་དུས་ལོ་ལྔ་འདིའི་ནང་ལོགས་ལ་ང་ཚོས་ཀྱི་ད་ཅིག་འཆར་གཞི་ག་རེ་ག་རེ་དགོས་པ་དེ་ཁ་གསལ་ཅིག་ཡོང་ཡ་ལ་ཡ་ཐབས་ཤེས་འདྲ་བོ་ག་རེ་འདྲ་བོ་གཟིགས་ཀྱི་འདུག་ད་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ད་ང་ཐག་ཉེ་ཤོས་དེ་ཨ་མི་རི་ཀ་ཆགས་བསྡད་ཡོད་རེད། དངོས་གནས་ཨ་མི་རི་ཀ་གཞུང་དང་གྲོས་ཚོགས་འཐུས་མི་མི་མང་གི་རྒྱབ་སྐྱོར་ཅིག་ད་སྲ་བརྟན་ཅིག་བྱུང་བསྡད་ཡོད་རེད་པ། ཕ་གིའི་ཡུལ་དུས་སྒང་ལ་ད་འདི་ད་དུང་ཡིན་པའི་གྲོས་ཚོགས་འཐུས་མི་ཚོ་འབྲེལ་བ་དཔེ་དངོས་གནས་ཤུགས་ཆེ་རུ་བཏང་གནང་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་འདུག་གྲོས་ཚོགས་འཐུས་མིའི་ཐོག་ནས་ང་ཚོ་བོད་པའི་ལས་འགུལ་དང་ཁྲིམས་འཆར་ཐོག་ལ་ནུས་པ་དེ་འདུག་སེ་ཡོང་གི་ཡོད་རེད་པ། སོ་ད་ལྟ་སྲིད་གཞུང་གསར་པ་སུ་ཆིབས་བསྒྱུར་གནང་གི་ཡོད་ནའི་ད་ཨ་མི་རི་ཀ་གཅིག་པོ་མ་རེད། ད་ང་ཚོ་བཙན་བྱོལ་ནང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡུ་རོབ་ག་ས་ག་ལ་གྲོས་ཚོགས་འཐུས་མི་ཡོད་རེད། ཁོང་ཚོ་ལ་དངོས་གནས་འབྲེལ་བ་གནང་ཡ་དང་བོད་དོན་གྱི་ད་ཅིག་ཆིབས་བསྒྱུར་གནང་ནས་འབྲེལ་བ་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་མི་དང་མི་གི་འབྲེལ་བ་དེ་ཨ་ནི་བྱུང་བ་ཡིན་ན་ག་ཞུ་རེད། ག་རེ་ཡིན་ནའི་ལས་དོན་འདི་འགྲུབ་བསྡད་ཡོང་གི་འདུག་ཨ། སོ་གལ་ཆེ་ཤོས་དེ་འབྲེལ་བ་གནང་ཡ་དང་ད་ལྟ་འབྲེལ་བ་ཡོད་པ་དེ་ད་བརྟན་རུ་བཏང་ཡ་དང་མང་རུ་བཏང་ཡ་དང་ད་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ད་གྲོས་ཚོགས་འཐུས་མི་ཡིན་པ་ཡིན་ནའི་ད་ག་ཞུ་རེད། འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། སྔ་མོ་ཡིན་ན་ཤུ་མ་ཐུག་གི་ད་ཅིག་བོད་པ་བོད་དོན་རྒྱབ་སྐྱོར་གནང་ཡ་དང་དེ་ཅིག་རང་བཞིན་གྱི་ཅིག་ཡོད་རེད། ད་ཡང་དེང་སང་ཉེ་ཆར་གསར་པ་ག་རེ་ཡོད་རེད་ཟེར་ན་གྲོས་ཚོགས་འཐུས་མི་འདི་གས་དེ་ད་ཅིག་སོ་སོའི་གི་ ད་ང་ཚོ་ཡིན་ན་སྤྱི་འཐུས་ལབ་དུས་འོས་མི་ལ་རག་ལས་ཀྱི་འདུག་ག། ཁོང་ཚོའི་ཝོ་ཊི་རག་ཡ་ཆེད་དུ་ལ་ཡང་བོད་དོན་རྒྱབ་སྐྱོར་བྱེད་ཡ་དེ་འདྲས་ཡོང་གི་འདུག། དེ་སོང་ཙང་ང་རང་ཚོའི་སྲིད་གཞུང་གསར་པས་ཀྱི་གཞུང་ལ་དང་ཤོས་འབྲེལ་བ་གནང་ཡ། གཞུང་གི་ཐོག་ནས་གྲོས་ཚོགས་འཐུས་མི་ད་ལྟ་འབྲེལ་བ་ཡོད་པ་འདི་གས་དེ་ད་དུང་ཡིན་པའི་ཤུགས་ཆེ་རུ། ད་ལྟ་ཅིག་ང་རང་ཚོའི་བོད་མིའི་སྒྲིག་འཛུགས་ལས་མར་གདན་འདྲེན་ཞུས་གནང་ཡ་དེ་དཔེ་ཁྱད་པར་འགྲོ་གི་འདུག་ག། གདན་འདྲེན་ཞུས་ན་ང་ཚོའི་བཙན་བྱོལ་གྱི་ད་དབུ་མའི་ལམ་གྱི་ཐོག་ནས་ང་ཚོའི་བོད་པའི་འཐབ་རྩོད་ག་རེ་བྱེད་ཀྱི་ཡོད་མེད་སྲིད་བྱུས་དང་ལྡན་པ་ང་ཚོ་དེ་བསྟན་ཡ་ཡོད་རེད་བ། ཅིག་ང་རང་ཚོའི་རིག་གཞུང་འདི་ན་ཡང་རྒྱལ་བ་རིན་པོ་ཆེ་ཅིག་མཇལ་བྱེད་དུས་སྒང་ལ་དངོས་གནས་འདྲ་ཡ་མི་འདུག། སྐུ་ངོ་ང་འདི་བཀའ་འདྲི་ཞུ། ད་ལྟ་སྐུ་ངོ་ལ་དྲི་བ་ད་ག་རང་ཡིན། ལོ་5་གི་འཆར་གཞི་བྱས་བྱས་ངེས་གཏན་ཁ་གསལ་དེ་འདྲ་འདྲ་ཅིག་དགོངས་ཀྱི་འདུག་དགོངས་ཀྱི་འདུག་གས། དགོས་ཀྱི་འདུག་དགོངས་ཀྱི་འདུག་གས། རྒྱལ་ཁབ་ཅིག་འཛིན་སྐྱོང་གི་ནང་ལ་ཡ་ད་དེ་མེད་དུ་མི་རུང་བ་རེད་ཟེར་བ། ལོ་5་གི་འཛིན་སྐྱོང་དེ་ནང་ལ་ཡ་འཆར་གཞི་གསལ་པོ་ཅིག་སོ་སོས་བཟོ་དགོས་ཡ། ད་དུས་རྒྱུན་རང་ནས་ལོ་5་དང་པོའི་གི་འཆར་གཞི། ལོ་5་གཉིས་པའི་འཆར་གཞི་ཟེར་མཁན་འདྲ་པོ་ཅིག་ད་འཛིན་སྐྱོང་འགྲོ་སྟངས་ནང་ལ་འགྲོ་བསྡད་ཡོད་རེད་བ། དེ་གལ་ཆེན་པོ་རེད་བསམ་གྱི་འདུག། ད་དེ་ཡིན་དུས་ཙང་ནས་ངའི་བསམ་ཚུལ་ནང་ལ་ཡ་འཆར་གཞི་ག་རེ་གསལ་པོ་བཟོ་དགོས་ཀྱི་ཡོད་པ་ཡིན་ནའི། དབུ་མའི་ལམ་གྱི་སྲིད་བྱུས་འདི་གསལ་རུ་གཏང་དགོས་ཡ་ཅིག་དང་། འདི་ཤུགས་ཆེ་རུ་གཏང་དགོས་ཡ་ཅིག་དེ་ལས་ལྷག་ག་ཅིག་ཡོད་མ་རེད་བསམ་གྱི་འདུག། དཔེར་ན། འདས་པའི་རྒྱ་མིའི་གི་དཔལ་འབྱོར་དང་སྟོབས་ཤུགས་གནས་སྟངས། ད་ལྟའི་གནས་སྟངས། དེ་ཚོ་ལ་བལྟས་ནས་ལམ་ཁ་འདི་མི་ཤུགས་མ་རྙེད་པ་རེད་བ་ང་ཚོ། ད་ད་ལྟ་མ་འོངས་པ་ལ་རྒྱ་མི་དེ་འཛམ་བུ་གླིང་ནང་ནས་སྟོབས་ཤུགས་ཆེ་ཤོས་ཅིག་དང་དཔལ་འབྱོར་གྱི་ཆ་ནས་ཡིན་ནའི་ཅིག་ནུས་པ་ཆེ་ཤོས་ཅིག་ཆགས་པ་ཡིན་ན། ད་དེ་ལ་ཡང་དེ་དུས་ཁ་གཏད་བཅག་ཐུབ་ཡ་དེ་ད་ལྟ་ང་ཚོའི་ལངས་ཕྱོགས་ཟིན་བསྡད་པ་དེ་ལས་མི་ཤུགས་ཡོད་མ་རེད་བསམ་གྱི་འདུག། དཔེར་ན་ཆ་བཞག་པ་ཡིན་ན། ཐོག་མར་ང་ཚོས་རྒྱལ་སྤྱིའི་ནང་ལ་ཡང་རང་བཙན་ཐོག་ལ་རྩོད་རེད་བ། དེའི་སྐབས་ལ་ཡང་བོད་རྦད་སྒོ་བརྒྱབ་བཞག་རེད་བ། བོད་ཀྱི་རྦད་སྒོ་བརྒྱབ་བཞག་དུས་ག་ནས་བོད་ནང་ལ་ག་རེ་ཆགས་ཀྱི་ཡོད་རེད། ཚིག་གཅིག་ཕྱི་ལོགས་ལ་ཡང་ཧ་གོ་གི་ཡོད་མ་ཧ་གོ་ཐུབ་ཀྱི་ཡོད་མ་རེད་བ། དབུ་མའི་ལམ་གྱི་ཐོག་ནས་འབྲེལ་བ་བྱེད་ཡག་གི་གནས་སྟངས་དེ་ཆགས་ཡོང་དུས་ག་ནས་བོད་སྒོ་དེ་ཕྱེ་བ་རེད། སྒོ་དེ་ཕྱེ་བ་དེ་ལ་བརྟེན་ནས་སློབ་གྲྭའི་ནང་སློབ་ཕྲུག་ལ་ཡང་ཕན་ཐོགས་བྱུང་ཡོད་རེད། གདན་ས་ཁག་གི་ནང་ལ་ཡང་གྲྭ་རྒྱུན་ལ་ཡང་ཕན་ཐོགས་བྱུང་ཡོད་རེད་བ། ད་ག་ནང་བཞིན་ང་ཚོ་མང་ཚོགས་ནང་ལ་ཡང་ཕན་ཐོགས་ཞེ་པོ་བྱུང་བསྡད་ཡོད་རེད་བ། སྒོ་ཕྱེ་བ་དེ་ལ་བརྟེན་ནས་སློབ་ཕྲུག་གསར་པ་སླེབས་ཡོད་རེད། སློབ་སྦྱོང་བྱེད་མཁན། ད་ག་ནང་བཞིན་ང་ཚོ་འདི་ལ་ཡང་སྤུན་ཉེ་དགའ་བོ་ཉེ་བོ་ཐུག་འཕྲད་རེད། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་རེད། གནས་སྐོར་རེད། དེ་འདྲའི་སླེབས་ནས་འདུག་བ་བསྡད་བསྡད་པ། ད་ག་ནང་བཞིན་དེ་ནས་ཚུར་ཡོང་བྱས་ནས་ང་ཚོ་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་ཡ། ད་ད་ལྟ་རྦད་དེ་དགེ་འདུན་པའི་ཞལ་གྲངས་དེ་ཚོ་ཡག་ཐག་ཆོད་ཡོད་བསྡད་པ་འདི་གའི་ཚང་མ་ལོ་དབུ་མའི་ལམ་གྱི་སྲིད་བྱུས་ཟིན་ནས་བོད་སྒོ་ཕྱེ་བ་དེ་ལ་བརྟེན་ནས་བྱུང་བཞག་པ་ཅིག་ཡིན་དུས་ཙང་ནས་དེ་ལས་ལྷག་པའི་ང་ཚོ་ལམ་ཁ་ཅིག་ཡོད་མ་རེད་བསམ་གྱི་འདུག། དེ་འདྲ་ཡིན་དུས་ཙང་ནས་འདིའི་ཐོག་ལ་ཡང་ང་ཚོས་ཤུགས་སྣོན་བརྒྱབ་བྱས་གསལ་རུ་བཏང་བྱས། མང་ཚོགས་ནང་ལ་གོ་བརྡ་སྤྲད་ཡ་ཡིན་ནའི་འདྲ་འདུག། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། རྒྱ་མི་མཉམ་དུ་ལ་ཡ་འབྲེལ་བ་བྱེད་བྱས། ད་དེ་གཞུང་འབྲེལ་ཕྱོགས་ནས་འབྲེལ་བ་བྱེད་ཡོད་ནའི་འདྲ་འདུག། མི་སྒེར་གྱི་ཐོག་ནས་འབྲེལ་བ་བྱེད་ཡོད་དུས་ལམ་ཁ་མང་པོ་ཅིག་འཚོལ་ཡ་ཡོད་ཀྱི་རེད་བསམ། ད་ག་ནང་བཞིན་རྒྱལ་ཁབ་གཞན་པའི་གི་རྒྱ་མི་དང་མཉམ་དུ་འབྲེལ་བ་ཡོད་དེ་ངས་དེ་ཚོའི་ཐོག་ལ་ཡིན་ནའི་ང་ཚོས་དེའི་དབུ་མའི་ལམ་གྱི་སྲིད་བྱུས་ཤུགས་བརྒྱབ་བྱས་ཁོང་ཚོ་ལ་ཡ་དྲིལ་བསྒྲགས་བྱེད་དགོས་ཡ། ད་ལྟ་ང་ཚོ་རྒྱབ་སྐྱོར་བྱེད་མཁན་གཅིག་པོ་མ་ཡིན་པ་ཅིག་རྒྱ་མི་ལ་ཡ་ཉེ་བའི་རྒྱལ་ཁབ་དེ་ཚོའི་ནང་ལ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་གའི་དེ་གོ་བརྡ་སྤྲད་བྱས་ང་ཚོ་གཅིག་རང་བཙན་འཐབ་རྩོད་བྱེད་ཀྱི་མེད་པ་དང་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་རྩ་ཁྲིམས་འོག་ལ་བསྡད་ཡག་གི་ལམ་ཁ་དེ་འདྲ་ཡིན་པ་དེ་ཚོ་དེ་རྦད་དེ་ཞེ་དྲག་གསལ་ཁ་བཏོན་བྱས་ཤུགས་རྒྱག་དགོས་ཡ་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག། དེ་འདྲའི་ལྷག་པའི་ལམ་ཁ་ཅིག་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ནའང་། བྱམས་པ་ལགས་ལ་འདི་བཀའ་འདྲི་ཞུ་གི། ད་དཔེར་ན་ཆ་བཞག་ན། བོད་མིའི་སྒྲིག་འཛུགས་ད་ལྟ་སྲ་བརྟན་ཡོང་ཡ་དེ་ལ་ཡ་ད་ཅིག་ང་ཚོ་དངོས་གནས་ཀྱི་མི་ཆ་ཡི་དགོས་ཡ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད་བ། ཡིན་ནའི་ད་ལྟའི་ཆ་ལ་ཡ་ད་ཅིག་ང་ཚོ་བཙན་བྱོལ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡོད་པའི་བོད་པ་མང་པོ་ཞེ་པོ་ཅིག་ད་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡ་མུ་མཐུད་ནས་ད་ཅིག་གནས་སྤོ་གནང་གི་ཡོད་དུས། སྒྲིག་འཛུགས་ལ་ཡ་སྲ་བརྟན་མི་ཆའི་གི་ཆ་ནས་ད་ཅིག་སྲ་བརྟན་ཡོང་ཡ་ལ་ཡ་ཉེན་ཁ་ཡོད་པ་ཅིག་གཟིགས་འདུག་གས། འདི་རེད། ད་འདི་ཡིན་ད་ཡིན་ལབ་པ་འདི་ད་ནི་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཡོང་བསྡད་ཀྱི་འདུག་ལ། ད་ད་ལྟའི་ཆ་ལ་ཡ་བརྒྱ་ཆ་50་50་འདྲ་བོ་བྱས་དེ་ག་སླེབས་ཚར་བཞག་བྱས་བྱས་ད་ད་དུང་རྒྱ་བལ་འབྲུག་གསུམ་ནང་གཏན་སྡོད་བྱེད་མཁན་ཕྱི་རྒྱལ་ལུང་པ་ནང་ལ་ཡ་འགྲོ་ཡག་གི་བརྩོན་འདུན་གནང་བསྡད་མཁན་ཡང་ཕར་ནས་ཕར་ཕེབས་ཚར་དུས་ནང་མི་ཟླ་སྒྲིལ་གྱི་ཆེད་དུ་ཕར་ཕེབས་མཁན་འདི་བྱས། ད་འདི་གི་ཆ་ནས་ཏན་ཏན་མ་འོངས་པ་ལ་ག་ལེ་ལོ་10་15་འདི་འདྲའི་ཅིག་ནང་ལོགས་ལ་དཀའ་ངལ་ཏན་ཏན་ཆེ་རུ་ཆེ་རུ་འགྲོ་གི་རེད་བསམ་གྱི་འདུག། ད་ཡིན་ནའི་ཕྱོགས་གཞན་དག་ཅིག་ནས་ཡང་གནང་ཐུབ་ཡ་རིགས་ཅིག་ལ་གང་ལྟར་སྒྲིག་འཛུགས་འདི་འབོ་མ་ལུས་ཡའི་ཆེད་དུ་ཏན་ཏན་ཡང་སྐུ་བགྲེས་པ་ཆ་ཚང་ཅིག་ཕ་ནས་ད་ཕྱི་རྒྱལ་ཡུལ་གྲུ་ག་བ་ལ་ཡིན་པ་ཡིན་ནའི་ལོ་60་65་ལ་བགྲེས་ཡོལ་ཐོབ་པ། སྐུ་གཟུགས་ཐང་ཐག་ཆོད། ཨ་ནི་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཡོད་པ་མང་པོ་ཡོད་རེད། སློབ་སྦྱོང་ཡོད་པ་ཐོན་ཡོང་གི་ཡོད་རེད། འདི་གའི་ཆ་ཚང་ཅིག་ཡང་དེ་ང་རང་ཚོ་སྒྲིག་འཛུགས་ནང་ལ་ཚུར་ཕྱག་ལས་གནང་ག་སླེབས་པ་ཡིན་ན་འདི་ཡང་ཏན་ཏན་འདི་རེད་བསམ་གྱི་འདུག། ད་ད་ལྟའི་ཆ་ལ་ངས་མཐོང་བསྡད་ཡ་འདི་གའི་འདི་རེད། ཕྱི་རྒྱལ་ལུང་པའི་ནང་གནམ་གྲང་མོ་ཡོད་དུས་ཟླ་བ་6་བསྡད་ཡོང་། ཡང་དེ་ཕྱི་རྒྱལ་རང་ལ་ཡང་གནམ་ཚ་བའི་གི་དུས་ཚོད་དེ་ལ་ཚུར་ལོག་ཕེབས་ཀྱི་འདུག་བ། སོང་ཙང་འདི་འདྲ་བོ་བྱས་ནས་དེ་ལས་ང་རང་ཚོས་ཡང་མ་འོངས་དམིགས་གཏན་ཅིག་ཟིན་པ་ཡིན་ན། ཏན་ཏན་བཙན་བྱོལ་བོད་མིའི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་འདི་ནས་སློབ་སྦྱོང་ཡག་པོ་ཡོད་ཕར་ཕྱིན་ད་ཕ་གིར་ལོ་30་ཕྱག་ལས་གནང་བྱས་ཡང་དེ་བགྲེས་ཡོལ་ཐོན་པ་དང་ལམ་སང་འདི་ནས་ཚུར་འཛིན་སྐྱོང་རང་གི་ནང་ལོགས་ལ་ཡང་མུ་མཐུད་ནས་ཕྱག་ལས་གནང་ཡག་གི་ལོ་10་15་20་འདི་འདྲའི་ཏན་ཏན་གོ་སྐབས་འདི་མཐོང་གི་འདུག་སོང་ཙང་འདི་བྱེད་དུས་ཕྱོགས་གཅིག་ནས་ཉུང་ལ་འགྲོ་ཡ་འདི་ད་བཀག་ཐུབ་ཡ་མེད་བསྡད་པའི་གནས་སྟངས་ཅིག་རེད་ཤག་ཕྱོགས་གཞན་དག་ཅིག་ནས་ང་ཚོ་ཐབས་ལམ་འཚོལ་དགོས་ཀྱི་རེད། སོང་ཙང་འདི་བྱེད་དུས་ད་ཕ་ནས་གཞོན་སྐྱེས་ཚུར་འཐེན་ཡ་རེད། ཡང་ཁོ་དཔལ་འབྱོར་ཡོད་པ་རིགས་གཅིག་ཨ་ནི་ཡང་ཚུར་རྐང་བཙུགས་ནས་ཚུར་ཕེབས་ཡ་རེད། ཨ་ནི་སྐུ་བགྲེས་པ་བགྲེས་ཡོལ་ཐོན་པ་དེ་ཚོ་དེ་ཕྱག་ལས་གནང་ག་ཡོང་ཡ་དེ་འདྲའི་འགྲོ་ཐབས་ལམ་ཏན་ཏན་ཁ་ཤས་ཅིག་ཡོང་གི་རེད་བསམ་གྱི་འདུག་པད་མ་ལགས་ཀྱིས་འདི་སྒང་ལ་ཡ་ད་ཅིག་བོད་མིའི་སྒྲིག་འཛུགས་ནང་བཞིན་ཅིག་ཡང་ད་ཕྱི་རྒྱལ་ལ་མི་འབོར་ཆེ་རུ་འགྲོ་གི་ཡོད་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ནང་བཞིན་ཅིག་ཕྱི་ལོགས་ལ་ང་ཚོས་ཀྱི་བཙུགས་ཡས་ཀྱི་ཡང་ཐབས་ཤེས་བྱེད་ཡས་ཡོད་རེད་དགོངས་ཀྱི་འདུག་ད་དོན་གཅོད་ཡོད་རེད་པ། དོན་གཅོད་ལ་གཞི་བཞག་ནས་ཐབས་ཤེས་གནང་མེད་ན་མ་ཡོང་ཡ་ཡོད་མ་རེད་པ། ཡང་འདི་ལ་མི་ད་ག་ཞུ་རེད། ཆབ་སྲིད་དང་ད་ཕ་གི་རྒྱལ་ཁབ་ཀྱི་ཡང་ཆབ་སྲིད་ལ་ལྟ་དགོས་རེད་པ། ཁོང་ཚོས་ཡང་རྒྱ་མི་ལ་ཅིག་བསྟུན་གནང་དགོས་ཀྱི་ཡོད་རེད། ཏན་ཏན་ཡང་ཅིག་བོད་མིའི་སྒྲིག་འཛུགས་ཨེཌ་མི་ནི་སི་ཊྲེ་ཤན་ཅེས་མིང་མེད་པ་ཡིན་ནའི་ད་ག་རང་གི་རེ་པི་ལི་ཀ་ཅིག་ཏན་ཏན་གནང་པ་ཡིན་ན་ཁོ་མ་ཡོང་ཡ་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དམིགས་ཡུལ་ལྟེ་བ་དེ་ད་ང་རང་ཚོའི་ཆོས་དང་རིག་གཞུང་ཆབ་སྲིད་ཐོག་ད་དེ་ཚོའི་གི་རྐང་དང་མི་མང་གི་བདེ་སྡུག་དེ་ཐོག་རེད་པ། དེ་ད་མ་ཡོང་ཡ་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་ང་ཚོ་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ད་སློབ་གྲྭ་ཅར་ཊར་སི་ཀུལ་ཟེར་ད་བོད་པའི་སློབ་གྲྭ་དམིགས་སུ་བཀར་སྐྱོན་ཡག་གི་འཆར་གཞི་ད་མི་མང་རང་ནས་དགོངས་འཆར་ཕུལ་གྱི་འདུག་ང་དེ་འདྲའི་སློབ་གྲྭ་ཆེན་པོ་ཅིག་སྐྱོན་ཐུབ་ཀྱི་ཡོད་ན་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་གསུང་གི་ཡོད་ནའི་རེད། དེ་འདྲའི་ཅིག་ད་ཡོང་མ་ཐུབ་ཡ་ཡོད་རེད་གསུངས་འདུག་གང་ཡིན་ཟེར་ན་ང་རང་ཚོ་དོན་གཅོད་ཡོད་རེད་པ། ཁོང་ཚོའི་གི་གནང་སྟངས་དེ་གཅིག་པ་གཅིག་རྐྱང་རེད་བསམ་གི། དོན་གཅོད་ཀྱི་ག་ཞུ་རེད། ལས་འགན་རྐང་དེ་ང་རང་ཚོའི་མི་མང་གི་བདེ་སྡུག་ཟེར་ཡ་ཆོས་དང་རིག་གཞུང་ཆབ་སྲིད་ད་ད་ག་རང་ཆགས་བསྡད་ཡོད། ད་ཡིན་ན་འདི་ཏོག་ཙམ་རྒྱ་ཆེ་ཆེ་གནང་དགོས་རེད་པ། འདི་གནང་པ་ཡིན་ན་དགེ་མཚན་ཡོད་རེད་བསམ་གི། གང་ཡིན་ཟེར་ན་ད་མི་འབོར་གྱི་ཆ་ནས་བགོ་བཤའ་ཆེན་པོ་ཅིག་ཐེབས་འགྲོ་དུས་སྒང་ལ་དེ་འདྲ་ཅིག་ད་གནང་དགོས་ཀྱི་ཡོད་རེད་པ། ད་ཅིག་གནས་ཡ་ང་རང་ཚོའི་རྩ་དོན་འདི་བཙན་བྱོལ་ནང་ལ་གནས་ཡ་རྒྱ་གར་གཅིག་པོ་མིན་པ་འཛམ་བུ་གླིང་ད་ཕྱི་རྒྱལ་བོད་ཀྱི་ཕྱི་ལོགས་གནས་ཡ། དེ་འདྲའི་གནང་། དྲི་བ་མཐའ་མ་འདི། སྐུ་ངོ་འདི་གཅིག་བཀའ་གནང་རོགས་གནང་། དཔེར་ན་ཆ་བཞག་ན་ད་ང་ཚོ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་པ་ལ་ཡ། ལས་བྱེད་དེ་གས་དེ་མེད་དུ་མི་རུང་བ་ཅིག་ཆགས་ཡོང་གི་རེད། ཡིན་ནའི་ད་ལྟ་ད་ང་ཚོ་ཅིག་ག་བ་ཡིན་ནའི་ཡང་ཅིག་གྲངས་ཀ་དེ་གཅིག་པོ་ཅིག་མ་རེད་བསམ་གི་འདུག་ར། སྤུས་ཚད་ཡག་པོ་ཡོང་ཡ་དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གི་འདུག་ད་མི་ཉུང་ཉུང་སྤུས་ཀ་ལྡན་པ་ཅིག་ཡིན་ན་ནུས་པ་ལྡན་པའི་གི་ད་ཅིག་གྲུབ་འབྲས་དང་དེ་འདྲས་སྟོན་ཐུབ་ཀྱི་རེད་བསམ་གི་འདུག་ར། དེ་སོང་ཙང་། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཚོ་ད་ད་ལྟའི་ཆ་ལ་ཡིན་ན་མང་ཆེ་ཅིག་བཙན་བྱོལ་ནང་ལོགས་ལ་འཚར་ལོངས་བྱུང་བ་ཤ་སྟག་ཅིག་ཆགས་ཡོང་གི་ཡོད་དུས། ཁོ་རང་ཚོའི་བོད་པའི་ལོ་རྒྱུས་ད་ག་ནང་བཞིན་བོད་པའི་གི་ནང་བོད་ནང་ལོགས་ཀྱི་དངོས་ཡོད་ཀྱི་གནས་སྟངས་དང་དེ་གའི་ཚང་མ་མཁྱེན་རྒྱ་ཡར་རྒྱས་བཏང་ཡ་ལ་ཡ་རྒན་ལགས་ངོས་ནས་ག་རེ་སྐུ་ངོ་ངོས་ནས་དགོངས་པ་ག་རེ་འདྲ་བོ་ཅིག་བཞེས་ཀྱི་ཡོད་ན། ད་དེ་ལབ་ཁག་པོ་རེད་ཟེར་རེད། གནས་སྟངས་མང་པོ་ཅིག་ལ་ལྟ་དགོས་རེད་བ། ལྷག་པར་དུ་ད་ཁོང་ཚོ་དེ་ཡར་རྒྱས་བཏང་ཡ་དོན་དག་ལ་ཡ། དུས་ཚོད་ཀྱི་ཆ་ནས་སྐོར་ར་འཁོར་ཐུབ་རེད་ཐུབ་མ་རེད། ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ལས་ཁུངས་ནང་བསྡད་དགོས་རེད་བ། དེའི་རྗེས་ལ་ཁོང་ཚོ་དུས་ཚོད་ཅིག་སྟོན་དགོས་བྱུང་པ་ཡིན་ན། ནང་མི་ཡོད་རེད། བུ་མོ་ཡོད་རེད། དེ་འདྲའི་ཆ་ནས་དེ་དཀའ་ལས་ཁག་པོ་ཅིག་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི། ང་རང་ཚོ་སློབ་གྲྭའི་ནང་ལ་ཡ། དུས་ཚོད་ཐོག་ལ་ཡ་དམིགས་བསལ་གྱི་ཤུགས་རྒྱག་དགོས་ཡ། འདི་གལ་ཆེན་པོ་རེད་བསམ་གྱི་འདུག་ཨེ་ཞར་དང་ཞོར་ལ་ཡ་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་ཟབ་སྦྱོང་དང་ཨེ་ད་ནང་བཞིན་ཅིག་དེ་འདྲའི་ལས་འགུལ་མང་པོ་ཅིག་གོ་སྒྲིག་བྱེད་ཀྱི་ཡོད་རེད་བ། དེ་འདྲའི་ཐོག་ནས་ཡར་རྒྱས་བཏང་ཡ་དང་ཨེ་དེ་ནས་ལས་བྱེད་གསར་པ་ཡར་ཞུགས་ཡོང་དུས་ཙམ་ནས་ཨེ་ལས་བྱེད་སྦྱོང་བརྡར་ཟེར་བྱས་ཅིག་སྤྲད་ཀྱི་འདུག་དེ་འདྲའི་སྐབས་ལ་ཡ་ཨེ་དམིགས་སུ་བཀར་ནས་ཨེ་ཅིག་ཤུགས་སྣོན་བྱེད། དེ་འདྲའི་མ་གཏོགས་ཅིག་ལས་བྱེད་ཡིན་བཞིན་པའི་སྐབས་ལ་ཡ། དེ་ད་གོ་སྒྲིག་བྱེད་ཡ་ཟེར་ཡ་དེ་གས་དེ་གནས་སྟངས་གང་ཅིའི་ཐད་ནས་དཀའ་ལས་ཁག་པོ་ཅིག་རེད་བསམ། དུས་ཚོད་སྐོར་ར་མ་འཁོར་ཡ་རབས་ཅིག་སྐུ་ངོའི་ངོས་ནས་ད་ཅིག་ལས་བྱེད་ཀྱི་ནུས་པ་གོང་འཕེལ་བཏང་ཡ་ལ་ཡ་ད་ཅིག་ག་ས་ག་ནས་ད་ང་ཚོ་མི་མང་པོ་ཅིག་དགོས་ཀྱི་རེད་བྱས་བྱས་ཡང་ཅིག་སྒྲུབ་མ་བསྡད་པ་བྱས་ནུས་པ་གོང་འཕེལ་བཏང་ཡ་ལ་ཡང་ཐབས་ལམ་འདྲ་བོ་ཅིག་ག་རེ་གཟིགས་ཀྱི་ཡོད་ན། ནུས་པ་ཡང་གོང་འཕེལ་བཏང་ཡ་དོན་དག་ལ་དེ་འདྲའི་བྱེད་དགོས་རེད་ཟེར་ཡ་དེ་ད་ཁག་པོ་ཞེ་པོ་ཅིག་ད་དུས་ཚོད་ཁོ་རའི་ཆ་ནས་ལོ་རེ་ནས་ལོ་རེ་ལོ་རེ་ནས་ལོ་རེ་དཀའ་ལས་ཁག་ཏུ་ཁག་ཏུ་འགྲོ་ཡ་ཅིག་རེད། དེ་འདྲ་སོང་ཙང་ཐོག་མར་ནང་ནས་ད་ནང་ཕ་མ་དེ་སྤུ་གུའི་དགེ་རྒན་དང་པོ་དེ་ཡིན་ཟེར་ལབ་རེད་བ། ཕ་མས་ཀྱི་སློབ་གསོ་རྒྱག་སྟངས་ནས་བྱས། སྤྱི་ཚོགས་ཀྱི་མིག་དཔེ་བསྟན་སྟངས་ནས་བྱས། དགེ་རྒན་གྱི་འཛིན་གྲྭའི་ནང་སློབ་གསོ་རྒྱག་སྟངས་ནས་བྱས། དེ་གས་དེ་ཡར་རྒྱས་ཅིག་མ་བཏང་བར་དུ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲའི་དུས་ཙང་དེ་གས་དེ་ང་ཚོས་ཤུགས་ཅིག་བརྒྱབ་བྱས། ནུས་པ་བཏོན་དགོས་ཡ་ཅིག་དེ་བྱུང་པ་ཡིན་ན་གཞི་ནས་ཨ་ནི་ཅིག་ལས་བྱེད་ནུས་པ་ཐོན་པ་ཡོང་ཐུབ་ཀྱི་རེད་ཟེར་ཡ་དང་། དགེ་རྒན་ཚད་ལྡན་ཡོང་ཐུབ་ཀྱི་རེད་ཟེར་ཡ་དང་། འོ་དེ་འདྲ་བྱུང་གི་རེད་བསམ་གྱི་འདུག་ལགས་སེ། རྣམ་པ་གསུམ་ཆ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།